ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་རྒྱུ་ཡིན། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142། རང་ཉིད་ཤིང་ལུག་ལོ་ཡི་བོད་ཟླ་11པ་གི་ཚེས་6དང་། ཕྱི་ལོ་2015ལོ་ཡི་ཟླ་བ་12པ་གི་ཚེས་17གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་དུ་མཛད་འཕྲིན་ཁག་མུ་མཐུད་སྐྱོང་བཞིན་པའི་གི་གནས་ཚུལ་ཁག་དང་། ལྷ་ས་གཙུག་ལག་ཁང་དུ་མར་སྤྲིན་གྱི་མཆོད་མེ་བཀག་སྡོམ་བྱེད་རྒྱུ་ཡིན་པ། རྒྱལ་ས་ལྡི་ལི་དུ་བོད་རིགས་བུ་མོ་ཞིག་གིས་རྒྱལ་ཡོངས་རྩོམ་རིག་འགྲན་བསྡུར་གྱི་ཁྲོད་ཨང་གཉིས་པའི་བྱ་དགའ་ཐོབ་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཕན་ཚུན་དྲ་རྒྱ་ཡི་བདག་དབང་ལ་གུས་བརྩི་ཞུ་དགོས་པ་ནན་སྐུལ་བྱས་པའི་གི་གནས་ཚུལ་དང་། མཐའ་མཇུག་ཏུ་སེམས་དང་སྲོག་གི་ཚོགས་འདུ་དང་འབྲེལ་བའི་གི་སྐུ་མགྲོན་ཁག་ཅིག་དང་བགྲོ་གླེང་གནང་བའི་དམིགས་བསལ་གྱི་ལེ་ཚན་བཅས་ལས་རིམ་ཁག་རིམ་པས་བྱས་ནས་ཉན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེར་སྨད་ཚན་རིག་སྡེ་ཚན་གྱི་འགྲེམས་སྟོན་དབུ་འབྱེད་དང་སེར་བྱེས་འབྲིང་རིམ་སློབ་གྲྭ་ལ་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་འདུག་ཕྱི་ཟླ་12པ་གི་ཚེས་15ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེ་ར་ཆོས་སྒར་གྱི་ཡ་གྱལ་སེར་སྨད་ཚན་རིག་སྡེ་ཚན་གྱི་ཚན་རིག་འགྲེམས་སྟོན་དབུ་འབྱེད་མཛད་པ་དང་། ཕྱོགས་མཚུངས་སེར་བྱེས་སློབ་གྲྭ་ལ་ཆིབས་བསྒྱུར་བསྐྱངས་ཐོག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་རིག་གསར་གྱི་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་སྐྱ་སེར་དབྱེ་བ་མེད་པར་སློབ་གཉེར་གནང་ཐུབ་ཚེ་དུས་རབས་21པའི་ནང་པ་ཞིག་ཆགས་རྒྱུ་རེད་ཅེས་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། ཡང་གོང་ས་མཆོག་དབུ་བཞུགས་ཀྱི་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་གསུམ་པ་ལ་ནུབ་ཕྱོགས་པའི་ལྟ་གྲུབ་དང་ནང་པའི་ལྟ་གྲུབ་བར་ལ་བདག་འདོད་ཚུལ་གྱི་ཐོག་བགྲོ་གླེང་གནང་བའི་སྐོར་པད་མ་དངོས་གྲུབ་ཀྱིས་བཏང་བའི་གནས་ཚུལ་ཞིག་གཤམ་ལ་ཉན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་དེ་སེ་ར་བླ་སྤྱིའི་འདུ་ཁང་གི་ནང་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་གསུམ་པའི་ཐོག་ནང་པ་དང་ཚན་རིག་ལྟ་གྲུབ་བར་ཡ་བདག་འདོད་ཚུལ་སྐོར་གསུང་བཤད་དང་བགྲོ་གླེང་ཚོགས་གནང་སོང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉིན་བཞིའི་རིང་སེ་ར་བླ་སྤྱིའི་འདུ་ཁང་གི་ནང་དུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་བརྗོད་གཞི་གཙོ་བོ་འཛིན་ཚུལ་དང་གོ་དོན། བདག་བཅས་དོན་གནད་ཁག་གསུམ་གྱི་ཐོག་བགྲོ་གླེང་གནང་བཞིན་ཡོད་ཅིང་། འདི་ཚེས་16སྟེ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ཉིན་གསུམ་པའི་ཉིན་གྱི་ཞོགས་པ། ནུབ་ཕྱོགས་པ་དང་ནང་པའི་ལྟ་གྲུབ་བར་བདག་འདོད་ཚུལ་སྐོར་གཏམ་བཤད་དང་བགྲོ་གླེང་གནང་སོང་བ་ལྟར། ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་ནས་ནང་པའི་ལྟ་གྲུབ་ཀྱི་ཐོག་བདག་འདོད་ཚུལ་སྐོར་གསུང་བཤད་གནང་སྐབས། གཙོ་བོ་ཁོང་ནས་བཅོམ་ལྡན་འདས་ཀྱིས་བདག་ཇི་ལྟར་གསུངས་མིན་དང་། བཅོམ་ལྡན་འདས་ཀྱི་སྔོན་དང་རྗེས་སུ་རྒྱ་གར་གྱི་ནང་ནང་པའི་གྲུབ་མཐའ་སྨྲ་བ་བཞིའི་བདག་འདོད་ཚུལ་ལ་མི་འདྲ་བའི་ཁྱད་པར་བཅས་ཀྱི་ཐོག་གསུང་བཤད་གནང་སོང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་བྱོན་པའི་སྔོན་དུ་བདག་འདོད་ཚུལ་ག་འདྲ་རེད། ཨ་ནི་སྟོན་པ་ཕེབས་ནས་དེ་ཚང་མ་ཞལ་གྱིས་བཞེས་ཀྱི་ཡོད་པ་དང་བཞེས་ཀྱི་ཡོད་མ་རེད། ཨ་ནི་སྟོན་པའི་རྗེས་འཇུག་གི་གྲུབ་མཐའ་སྨྲ་བ་ཚོ་ལ་བདག་འདོད་ཚུལ་ག་འདྲ་རེད། དེ་ནས་ནང་པ་གི་ད་ལྟ་བོད་ཀྱི་ནང་པའི་མཁས་པ་ཚོ་གི་དགོངས་ཚུལ་ནས་བཤད་པ་ཡིན་ན། སྤྱིར་བཏང་གྲུབ་མཐའ་སྨྲ་བ་གང་ག་གོང་མ་གོང་མར་བགྲོད་པའི་ཐབས་ཤེས་ཤིག་རེད། དེ་ནང་ནས་ཐ་མ་འདྲ་བ་དེ་ད་མཐར་ཐུག་གི་གྲུབ་མཐའ་དེ་དབུ་མ་ཐལ་འགྱུར་བའི་ལུགས་དེ་མཚན་འཛིན་རེ་གནང་གི་ཡོད་རེད། དེ་གཞི་བཞག་རེ་བྱས་ངས་བདག་གི་རྣམ་གཞག་བཤད་ཡོད། དེ་ག་ནང་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་སོགས་སྙན་གྲགས་ཅན་གྱི་སློབ་གཉེར་ཁང་ཁག་ཅིག་གི་སློབ་དཔོན་གྱི་ལས་སྣེ་འཛིན་པ། ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ་པོ་ཨ་རི་བ་ཇའེ་གྷ་ཧྥི་ལགས་ནས་ནུབ་ཕྱོགས་པ་དང་ནང་པའི་ལྟ་གྲུབ་ཀྱི་ནང་བདག་དང་གང་ཟག་ཇི་ལྟར་འདོད་མིན་དང་། ལྟ་ཚུལ་མི་འདྲ་བ་དེ་དག་ལ་དཀའ་ངལ་གང་ཡོད་མིན་སོགས་ཀྱི་ཐད་གསུང་བཤད་གནང་སོང་། So I want to explore the relationship between the self and the conventional person and the nature of the illusion of self, its origins and its consequences. And I want to do that primarily from a Western perspective, but connecting directly to Buddhist perspective, because I think that will be interesting for us. གོང་གསལ་གྱི་བགྲོ་གླེང་དེ་ནི་སྟངས་འཛིན་གནང་མཁན་ཨ་རིའི་ཝི་སི་ཀོན་སིན་གཙུག་ལག་སློབ་གྲྭའི་ནང་སྒོམ་སྒྲུབ་དང་འབྲེལ་བའི་ཐོག་བསམ་བློའི་འགྱུར་བ་གང་འདྲ་ཐེབས་ཀྱི་ཡོད་མེད་ཞིབ་འཇུག་སྡེ་ཚན་ཞུས་པ་དེའི་ནང་ཕྱག་ལས་གནང་མཁན་སློབ་དཔོན་ཇོན་ཀྲན་ལགས་ཡིན་ཅིང་། ཁོང་གིས་མུ་མཐུད་ད་རིང་ཕྱི་དྲོའི་ཚོགས་ཐུན་དེ་སྟངས་འཛིན་གནང་བའི་ཐོག་དབྱིན་ཡུལ་པུས་མོ་ཏ་གཙུག་ལག་སློབ་ཁང་གི་ཚ་སྐྱེད་དང་རིག་གཞུང་། སེམས་ཁམས་རིག་པའི་སློབ་དཔོན་ཝ་སུ་དེ་ཝི་རེ་ཏི་ལགས་ནས་བྱུག་པའི་བདག་དང་ཚ་བད་དང་འབྲེལ་བའི་སེམས་ཁམས་ཀྱི་ལྟ་ཚུལ་སྐོར་གསུང་བཤད་གནང་ཡོད་པ་རེད་ལ། གོང་ཞུས་གསུང་བཤད་གནང་མཁན་ཚོས་རང་རང་གི་གསུང་བཤད་གྲུབ་མཚམས་སུ། གོང་ས་མཆོག་གིས་དབུས་པའི་བགྲོ་གླེང་ནང་ལྷན་ཞུགས་གནང་མཁན་ཚོས་དོགས་འདྲི་དགོངས་སྐོར་གྱི་བཀའ་བསྡུར་གནང་ཡོད་པ་རེད། དངོས་པོ་རང་བཞིན་གྱིས་ཡོད་པར་སྨྲ་བ་དང་རང་བཞིན་གྱིས་མེད་པར་སྨྲ་བ་ཟེར་ན་ད་འདི་གི་ཆ་ཕྱེ་བ་ཡིན་ན། ཨེ་ནི། རང་བཞིན་ཡོད་པར་སྨྲ་བ་ཟེར་ལབ་ན། དབུ་མ་རང་རྒྱུད་པ་ཐ་སྙད་དུ་རང་མཚན་བཞེད་མཁན་ནས་བཟུང་བཅས་ཀྱི་མུ་སྟེགས་རྒྱང་འཕེན་པ་བར་དུ་རང་བཞིན་ཡོད་པར་སྨྲ་བ་རེད། ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་མ་རེད་ཟེར་མཁན་དེ་ད་དབུ་མ་རང་བཞིན་མེད་པར་སྨྲ་བའི་དབུ་མ་འདི་གཅིག་པུ་མ་གཏོགས་མི་འདུག་ག། གང་ལྟར་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚུར་བསྡོམས་ཡོང་ན་རང་བཞིན་ཡོད་པར་སྨྲ་བ་དང་རང་བཞིན་མེད་པར་སྨྲ་བ་ཟེར། ད་རང་བཞིན་ཡོད་པར་སྨྲ་བ་ཚོས་ད་བདག་དེ་གཅིག་བསམ་བློ་དང་གཅིག་བཙལ་ཡོང་དུས་ཙང་ནས་གང་ལྟར་བདག་ཟེར་ནས་མཛུབ་འཛུགས་ས་ཞིག་ཡོད་དགོས་ཡིན་དུས་ཙང་ནས་ད་དེ་གཅིག་ཐབས་ཤེས་རི་སྐོར་བྱས་བྱས། ཨེ་རང་ད་རྒན་གྱིས་གསུངས་པ་དེ་ཡིན་དེ་རེད། ད་ཅིག་འདི་བཞག་ན་ཨེ་དྲག་འདི་བཞག་ན་ཨེ་དྲག་འདི་བཞག་ན་ཨེ་དྲག་ཅིག་གང་ལྟར་ཡུལ་གྱི་ངོས་ནས་ཡོད་པ་གཞི་བཞག་བྱས་ཅིག་ད་བཤད་ཀྱི་ཡོད་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ལྷ་སྤྱིའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་དང་པ་པ་བསྟན་འཛིན་འོད་ཟེར་གཉིས་ནས་གནས་ཚུལ་ཕུལ་གྱི་ཡོད། ཡང་ལྷ་ས་གཙུག་ལག་ཁང་དུ་མ་ཏིང་གི་མཆོད་མེ་བཀག་སྡོམ་བྱེད་རྒྱུ་རེད་འདུག་ལྷ་སའི་གཙུག་ལག་ཁང་དུ་རྩ་ཆེན་སྐུ་རྟེན་དང་སྐུ་ཐང་བདག་གཅེས་ཡག་པོ་ཡོང་ཆེད། མར་ངོ་མ་ཡི་མཆོད་མེ་མ་གཏོགས་མ་ཏིང་ནས་བཟོས་པའི་གི་མཆོད་མེ་དང་ཡན་ལག་སོགས་ཀྱི་དུ་བ་ལས་གཙུག་ལག་ཁང་གི་སྐུ་རྟེན་སོགས་ལ་བཙོག་པ་བཟོས་པ་ལ་བརྟེན་ནས་བཀག་སྡོམ་བྱེད་རྒྱུ་རེད་འདུག་ལྷ་སའི་གཙུག་ལག་ཁང་འཛིན་སྐྱོང་ཁང་གིས་ཕྱི་ཚེས་14ཉིན་གསལ་བསྒྲགས་ཤིག་བར་སྐོར་གཡས་གཡོན་དུ་བཀྲམ་ཡོད་པའི་གི་ནང་། མ་ཏིང་ལས་བཟོས་པའི་གི་མཆོད་མེ་ནི་དུ་བ་ནག་པོས་གཙུག་ལག་ཁང་གི་ལྡེབས་རིས་བྱམས་དང་སྐུ་རྟེན་ལ་བཙོག་པ་བཟོ་གི་ཡོད་སྟབས། ཕྱི་ལོ་གསར་པའི་གི་ཚེས་ཤར་ནས་བཀག་སྡོམ་གྱི་ལག་བསྟར་བྱེད་རྒྱུ་རེད། དེ་ཡང་གཙུག་ལག་ཁང་འཛིན་སྐྱོང་ཁང་གིས་ཆེད་ལས་མི་སྣ་ཡི་བརྒྱུད་ནས་ཞིབ་འཇུག་བྱས་རྗེས་མ་ཏིང་གི་མཆོད་མེ་དེ་དག་ནང་ལ་གནོད་ཤན་ཆེ་བའི་གི་རྫས་སྦྱོར་ལྷད་བསྲེས་ཆེ་བ་ཤེས་རྟོགས་བྱུང་འདུག་ཅེས་ཕ་ཡུལ་དྲ་རྒྱ་ཐོག་གནས་ཚུལ་དུ་སྤེལ་འདུག་མ་ཏིང་མཆོད་མེ་བཀག་སྡོམ་དེ་བཞིན་མི་མང་གིས་ལྷ་སའི་གནའ་བོའི་ཤུལ་བཞག་འཛིན་སྐྱོང་ལས་ཁུངས་ལ་ཡང་ཡང་ཞུ་གཏུག་བྱས་རྗེས་ཐག་གཅོད་གནང་བ་ཞིག་རེད་འདུག་ཡང་གནས་ཚུལ་གཞན་ཞིག་གི་ནང་བོད་ཀྱི་དཔེ་མཛོད་ཁང་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་ལྟ་བ་དང་ཐུན་མོང་གི་འགན་འཁྲི་ཡོད་པའི་གི་པར་རིས་འགྲེམས་སྟོན་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ནས། བོད་ཀྱི་དཔེ་མཛོད་ཁང་ནས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་ལྟ་བ་དང་ཐུན་མོང་གི་འགན་འཁྲི་ཞེས་པའི་སྐོར་པར་རིས་འགྲེམས་སྟོན་ཞིག་སེར་བྱེས་མཁས་སྙན་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་ཡང་སྟེང་དུ་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་ལྟ་བ་དང་ཐུན་མོང་གི་འགན་འཁྲི་ཡོད་པའི་སྐོར་གྱི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་འདི་དང་འབྲེལ་བའི་སྐོར་ལ། དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ལས་བྱེད་ཀརྨ་ཐུབ་བསྟན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། དཔེ་མཛོད་ཁང་ནས་དགེ་འདུན་པ་ཚོར་ཚན་རིག་གི་ཟབ་སྦྱོང་གི་ལས་འཆར་ཞིག་སྤེལ་གྱི་ཡོད་པ་དེའི་ནང་མཉམ་ཞུགས་གནང་མཁན་དགེ་འདུན་པ་ཚོས་འགྲེམས་སྟོན་གྱི་བརྗོད་གཞི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སྐོར་བདམས་པ་ཞིག་ཡིན་པ་དང་། འདིའི་ནང་གནམ་གཤིས་འགྱུར་ལྡོག་ནི་གོ་ལ་སྤྱི་ལ་འཕྲད་པའི་དཀའ་རྙོག་ཅིག་ཡིན་པ། ནང་པའི་གཞུང་ལུགས་དུ་རྔམ་སེམས་དང་འདོད་པའི་རྗེས་སུ་འབྲངས་ནས་ཕྱི་དངོས་པོ་བརྒྱུད་ནས་བདེ་སྐྱིད་འཚོལ་ཐབས་བྱས་པ་དེས་རང་བྱུང་ཐོན་ཁུངས་འཛད་པ་དང་སྔོན་ཆད་བྱུང་མ་མྱོང་བའི་འབག་བཙོག་ཡོང་གི་ཡོད་པ་དེ་ཐེར་འདོན་བྱས་ཡོད། བརྗོད་གཞི་དང་འབྲེལ་བའི་རི་མོ་ཁག་ནི་གོ་ལའི་མ་ལག་ཁག་གི་འགྲོ་ལུགས་ཇི་ལྟར་ཡིན་ནམ། གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་ང་ཚོས་ཇི་ལྟར་ཤེས་སམ། ཅིའི་ཕྱིར་གནམ་གཤིས་འགྱུར་ལྡོག་འགྲོ་བཞིན་ཡོད་དམ། འགྱུར་ལྡོག་འདིའི་ཤུགས་རྐྱེན་གང་ཡིན་ནམ། ང་ཚོས་གང་བྱེད་ཐུབ་བམ་ཞེས་པའི་སྐོར་རེད་ཅེས་ཁོང་གིས། ཚན་རིག་སྣེ་ཁྲིད་ཟབ་སྦྱོང་ཐེངས་མ་གཉིས་པ་འཚོགས་པའི་སྐབས་སུ་ལ་ཨ་ནི་ཁོ་རང་ཚོས་ཀྱིས་ང་ཚོ་འགྲེམས་སྟོན་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེ་ད་ལྟ་འགྲེམས་སྟོན་ག་རེའི་སྐོར་ལ་བྱེད་ཀྱི་ཡིན་བརྗོད་གཞི་བདམས་ཤོག་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་ནང་ཆོས་དང་ཚན་རིག་གཉིས་ཀ་ཐོག་ནས་ཏིས་འབྲེལ་བ་ཡོད་རྒྱུ་གི་ཨ་ནི་བརྗོད་གཞི་གཅིག་དེ་ཁོར་ཡུག་ཆགས་ཀྱི་འདུག་བྱས་ཙང་ད་ཁོར་ཡུག་འགྱུར་ལྡོག་ཐོག་ལ་བདམས་ཀྱི་ཡིན་ཟེར་ལབ་བྱས་ཨ་ནི་དགེ་འདུན་པ་ཁོ་རང་ཚོ་ལ། ཡང་འགྲེམས་སྟོན་འདིའི་ནང་བརྗོད་གཞི་གཏན་འབེབས་དང་རི་མོ་ཇུས་འགོད་སོགས་དང་འབྲེལ་དངོས་སུ་མཉམ་ཞུགས་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཡེ་ཤེས་རྡོ་རྗེ་ལགས་ཀྱིས་རི་མོ་ངའི་གོ་ལ་ངའི་འགན་འཁྲི་ཞེས་པ་གོ་དོན་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་གསལ་དུ། ཨོ་རི་མོ་འདི་ང་ཚོས་དུས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རི་མོ་འདི་གིས་ང་ཚོ་ས་ཡི་གོ་ལ་མཚོན་གྱི་ཡོད་རེད། ས་ཡི་གོ་ལ་འདིའི་ནང་ལ་གཙོ་བོ་ཨ་ནི་ང་ཚོའི་འབྱུང་བ་བཞི་དེ། ཨ་ནི་ས་བྱས། ཆུ་བྱས། མེ་བྱས། རླུང་བྱས། དེའི་སྒང་ལ་ང་ཚོའི་ནང་ཆོས་ནས་བཤད་པ་ཡིན་ན་འདི་ག་ནམ་མཁའ་ཅིག་རྒྱག་དགོས་རེད་བ། དེ་སོང་ཙང་འབྱུང་བ་ལྔ་ཟེར་ན་ཡང་འགྲིག་གི། འབྱུང་བ་བཞི་ཟེར་ན་ཡང་ཨོ་འདི་གི་མཚོན་བྱེད་ཡིན། ཕྱོགས་མཚུངས་མཉམ་ཞུགས་གནང་མཁན་དགའ་བྱང་དགེ་འདུན་ཡེ་ཤེས་ཉི་མ་ལགས་ཀྱིས་ཁོང་གི་བརྗོད་གཞིའི་རི་མོ་འགྱུར་ལྡོག་བྱུང་རྐྱེན་གང་ཡིན་ནམ་ཞེས་པའི་སྐོར་ངོ་སྤྲོད་གནང་གསལ་དུ། འཛམ་གླིང་འདིའི་ནང་མི་ཡི་བྱ་སྤྱོད་ངན་པ་ལ་བརྟེན་ནས་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པའི་སྐོར་མཚོན་གྱི་ཡོད་ཅེས་ཁོང་གིས། ད་རི་མོ་འདིའི་མཚན་དོན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོའི་འགྲོ་བ་མིའི་གི་བྱ་སྤྱོད་ངན་པ་ལ་བརྟེན་ནས་ད་འབྱུང་འཕྲོད་ཕྱི་སྣོད་ཀྱི་འཇིག་རྟེན་ལ་ཡང་གནོད་སྐྱོན་དཔེར་ན་ཆུ་ལོག་དང་རླུང་འཚུབ་དྲག་པོ་དང་། ཨ་ནི་དེ་འདྲའི་གི་ཤིང་ནགས་ཀྱི་ཨ་ནི་བཅད་འབྲེག་དེ་འདྲའི་མང་པོ་བྱུང་བ་ལ་བརྟེན་ནས་ཨ་ནི་དེ་འདྲའི་རི་མོ་དེ་གི་མཚན་དོན་གཙོ་བོ་དེ་ཨ་ནི་བརྗོད་གཞི་དེ་རེད་འདུག་རེད། དཔེར་ན་དེ་འདྲ། དེ་བཞིན་ཡང་འགྲེམས་སྟོན་འདིའི་ལམ་སྟོན་ཕྱག་རོགས་གནང་མཁན་སི་མིཐ་སོ་ནི་ཡན་བསྟི་གནས་ཁང་གི་སྐུ་ཞབས་སི་ཀོཊ་ཤི་མིཊ་ལགས་ཀྱིས་གསུངས་དོན་ལ། To conceive of how to make the message simple and direct, but also very beautiful. ཁོང་གིས་ངའི་ངོས་ནས་ཁོང་ཚོར་བརྗོད་གཞི་དང་འབྲེལ་བའི་རི་མོ་དང་ནང་དོན་གོ་བདེ་པོ་ལས་སླ་པོ་ཡོང་ཡ་ལ་ཕྱག་རོགས་ཞུས་པ་ཡིན་པས། དགེ་འདུན་པ་ཚོས་སྲོལ་རྒྱུན་དང་འབྲེལ་བའི་རི་མོ་ཧ་ལས་པའི་ཡག་པོ་བཟོས་གནང་འདུག་ཅེས་ངོ་སྤྲོད་གནང་བྱུང་། འགྲེམས་སྟོན་འདིའི་སྐབས་སུ་གཟིགས་ཞིབ་གནང་མཁན་ཚོས་རང་རང་སོ་སོའི་ཐོག་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཁས་ལེན་དམ་བཅའ་ཤོག་གུའི་སྟེང་དུ་བཀོད་དེ་བསྡུ་རུབ་གནང་བཞིན་འདུག་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། ཡང་ བོད་རིགས་བུ་མོ་ཀེ་ཀེ་ལ་ལྡི་ལི་ཀོ་རི་ཡའི་གཞུང་ཚབ་ནས་གོ་སྒྲིག་གནང་བའི་གི་ཁྲོད་ཕྱི་ཟླ་12པ་གི་ཚེས་8ཉིན་རྩོམ་རིག་འགྲན་བསྡུར་ཨང་གཉིས་པའི་བྱ་དགའ་ཐོབ་པའི་སྐོར་བསོད་ནམས་དབང་འདུས་ཡིས་བཏང་བའི་གནས་ཚུལ་ཞིག་ཡོད། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་པའི་ལྷོ་ཀོ་རི་ཡ་གི་གཞུང་ཚབ་ཁང་གི་གོ་སྒྲིག་འོག་ཀོ་རི་ཡ་དང་རྒྱ་གར་གཉིས་བར་མཛའ་མཐུན་དང་འབྲེལ་བའི་ཐེངས་གསུམ་པའི་རྒྱ་གར་རྒྱལ་ཡོངས་ཀྱི་རྩོད་རྒྱུགས་འགྲན་བསྡུར་གནང་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་པའི་ Blue Bells School International ཞེས་པའི་སློབ་གྲྭ་དེ་གི་ནང་འགྲོ་བཞིན་པའི་བོད་པའི་བུ་མོ་རང་ལོ་17ཡིན་པ་ཀི་ཀི་འབོད་པ་ཞིག་ནས་གོང་གི་རྩོད་རྒྱུགས་འགྲན་བསྡུར་དེ་གི་ནང་མཉམ་ཞུགས་བྱེད་མི། རྒྱ་གར་གྱི་མངའ་སྡེ་21ནས་རྒྱ་གར་གྱི་སློབ་མ་སྟོང་ཕྲག་དྲུག་ལྷག་འགྲན་བསྡུར་དེ་གི་ནང་མཉམ་ཞུགས་བྱས་པའི་ཁྲོད་བོད་པའི་བུ་མོ་ཀི་ཀི་ལ་རྩོད་རྒྱུགས་འགྲན་བསྡུར་གྱི་བྱ་དགའ་ཨང་གཉིས་པ་དེ་རག་ཡོད་འདུག་པས། འདི་ག་གསར་འགོད་པས་ཁོ་མོ་ལ་ཀོ་རི་ཡ་དང་རྒྱ་གར་གྱི་མཛའ་མཐུན་དང་འབྲེལ་བའི་ཐེངས་གསུམ་པའི་རྒྱ་གར་རྒྱལ་ཡོངས་ཀྱི་རྩོད་རྒྱུགས་བྱ་དགའ་ཨང་གཉིས་པ་དེ་རག་པ་ལ་དགའ་ཚོར་ཅི་འདྲ་བྱུང་ཡོད་མེད་དྲིས་སྐབས། བུ་མོ་ཀི་ཀི་ནས་ཁོ་མོ་གི་ཕ་མ་གཉིས་ནས་བྱ་དགའ་ཐོབ་མིན་ལ་མ་བལྟས་པར་གོང་གི་རྩོད་རྒྱུགས་འགྲན་བསྡུར་དེ་གི་ནང་མཉམ་ཞུགས་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་སྐུལ་མ་གནང་བ་ལྟར་མཉམ་ཞུགས་བྱས་ཡོད་པའི་སྐོར་དང་། ད་རེས་རྒྱ་གར་རྒྱལ་ཡོངས་ནང་རྩོད་རྒྱུགས་འགྲན་བསྡུར་དེ་གི་ནང་ཨང་གཉིས་པའི་བྱ་དགའ་རག་པ་དེ་ལ་དགའ་ཚོར་ཆེན་པོ་བྱུང་ཡོད་ལུགས་དང་། འདི་ལྟ་བུ་གི་འགྲན་བསྡུར་ནང་ཨང་གཉིས་པའི་བྱ་དགའ་ཐོབ་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་པའི་སྐོར་གསུངས་ཡོད་ཅིང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཕན་ཚུན་དྲ་རྒྱ་ཡི་བདག་དབང་ལ་གུས་བརྩི་ཞུ་དགོས་པ་ནན་སྐུལ་བྱས་འདུག་རྒྱ་ནག་གཞུང་གིས་མགྲོན་བརྡ་བྱས་པའི་གི་རྒྱ་ནག་ཀྲེ་ཅང་ཞིང་ཆེན་དུ་ད་ལྟ་འཚོགས་བཞིན་པའི་གི་རྒྱལ་སྤྱིའི་ཐད་འབྲེལ་དྲ་རྒྱའི་ལྷན་ཚོགས་ཀྱི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་ཀྱི་སྐབས་སུ། ལུང་པ་སོ་སོའི་ཐད་འབྲེལ་དྲ་བ་གི་ཐོག་ལ་སྟངས་འཛིན་དང་འཕེལ་རྒྱས་ཇི་འདྲ་གཏོང་མིན་འདེམས་ཁ་བྱེད་རྒྱུ་ཡི་ཐོབ་ཐང་ཡོད་པ་དང་། རྒྱལ་ཁབ་ཕན་ཚུན་དྲ་རྒྱ་ཡི་བདག་དབང་ལ་གུས་བརྩི་ཞུ་དགོས་པ་ལས། རྒྱལ་ཁབ་བྱེ་བྲག་པ་ཞིག་གིས་དབང་འཛིན་སྣེ་ཁྲིད་བྱེད་རྒྱུ་མེད་པ། ཡང་རྒྱལ་ཁབ་ཚང་མ་ཡི་དྲ་རྒྱའི་བདེ་འཇགས་ཀྱི་ཐོག་ལ་མཉམ་ལས་བྱེད་པ་སོགས་བརྗོད་འདུག་ཡང་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་སྟངས་འཛིན་དོ་དམ་བྱེད་བཞིན་ཡོད་པ་ལ་བརྟེན་ནས་རྒྱལ་སྤྱིའི་ཐོག་སྐྱོན་བརྗོད་བྱེད་ས་ཞིག་ཡིན་པ་རེད། རྒྱལ་མཚམས་མེད་པའི་གསར་འགོད་རང་དབང་ཚོགས་པས་ཕྱི་རྒྱལ་གྱི་ཚོང་ལས་ཁང་དང་གཞུང་། རྒྱ་ནག་གི་དྲ་རྒྱ་ཡི་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་བྱེད་རྒྱུ་མེད་པའི་སྐུལ་མ་གནང་ཡོད་ན་ཡང་། ཨུ་རུ་སུ་དང་པ་ཀི་སི་ཐན་སོགས་ཀྱི་དབུ་ཁྲིད་དང་འཕྲུལ་རིག་ཚོང་ལས་ཁང་གི་སྐུ་ཚབ་མཉམ་ཞུགས་བྱས་འདུག་ད་ཐེངས་སྲིད་འཛིན་ཞི་ཅིན་ཕིང་ཆེད་ཕེབས་ཀྱིས་ལྷན་ཚོགས་དེའི་ཐོག་ལ་གཏམ་བཤད་སྤེལ་བ་ནི། རྒྱ་ནག་གི་དྲ་རྒྱའི་སྲུང་སྐྱོབ་དང་སྟངས་འཛིན་དེ་རྒྱལ་ཁབ་ཀྱི་གལ་གནད་ཆེན་པོ་ཞིག་འཇོག་གི་ཡོད་པ་BBCགསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱ་ནག་གི་དྲ་རྒྱ་ཚོང་ལས་ལས་ཁུངས་ཨ་ལི་བྷ་བྷ་ཡིས་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་གི་གསར་ཤོག་དེ་ལ་ཨ་སྒོར་ས་ཡ་266སྤྲོད་ནས་ཉོ་རྒྱུ་ཡིན་པའི་སྐོར་བསོད་ནམས་ལྷ་མོ་ཡིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ནས། ཡི་ཕྱི་ཚེས་10ཡི་ཉིན་ཧོང་ཀོང་གི་མ་རྐང་ཁྲོམ་རའི་ཚོང་རའི་ཐོག་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་ཨ་ལི་བྷ་བྷ་དྲ་རྒྱའི་ཚོང་གཉེར་ཁང་གིས་ཨ་སྒོར་ས་ཡ་226ཡི་རིན་པ་སྤྲད་ནས་གསར་ཤོག་དེ་ཉོ་རྒྱུ་ཡིན་པ་མོས་མཐུན་བྱུང་ཡོད་པ་བརྗོད་ཡོད་པ་རེད། གནས་སྟངས་དེ་ལྷོ་རྒྱ་ནག་གི་ཕོ་ཉའི་གསར་ཤོག་གི་གསར་འགོད་རང་གི་གནས་སྟངས་ལ་དོ་ཕོག་ཐེབས་རྒྱུ་ཡིན་པར་སེམས་འཚབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་ལི་བྷ་བྷ་དྲ་རྒྱའི་ཚོང་གཉེར་ཁང་གི་འགན་འཛིན་གཞོན་པས་ཨ་ལི་བྷ་བྷ་དྲ་རྒྱའི་ལག་རྩལ་ལ་བརྟེན་ནས་གསར་ཤོག་དེ་རྒྱ་ནག་དང་ཧོང་ཀོང་ནང་གནས་སྟངས་ཆེ་ཁག་རིགས་ལ་ཁ་གསལ་གཏིང་ཟབ་ཀྱི་དབྱེ་ཞིབ་ཀྱི་གནས་ཚུལ་བཀོད་པའི་ཚགས་ཚུད་དུ་གཏོང་རྒྱུ་ཡིན་པ་བརྗོད་ཡོད་པ་རེད། ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་གསར་ཤོག་དེ་1903ལོར་འགོ་བཙུགས་པ་ནས་བཟུང་རྒྱལ་སྤྱིའི་སྟེང་རྒྱ་ནག་དང་ཧོང་ཀོང་གི་གནས་སྟངས་ལ་འཛེམ་ཟོན་མེད་པའི་ཚོར་བ་རྣོ་བའི་གནས་ཚུལ་བཀོད་སྤེལ་བྱེད་མཁན་ཞིག་ལ་ཆ་འཇོག་བྱས་ན་ཡང་། ཉེ་ལམ་ཧོང་ཀོང་ནང་ཆབ་སྲིད་བཅོས་བསྒྱུར་གྱི་ངོ་རྒོལ་དང་འབྲེལ་གསར་འགོད་རང་དབང་གི་ཐོག་ཉམས་ཆག་ཕྱིན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཡང་རྒྱ་ནག་གི་གུང་ཁྲན་ཏང་གི་གཙོ་འཛིན་འདེམས་དཔོན་མའོ་ཙེ་ཏུང་གིས་དབྱིན་ལན་གྱི་སྲིད་དོན་མི་སྣ་ལ་བསྐུར་བའི་ཕྱག་བྲིས་ཤིག་ལ་དབྱིན་ལན་གྱི་ཕའུན་ཌི་30000བྱས་ནས་བཙོངས་ཡོད་པ་རེད་འདུག་དབྱིན་ཡིག་ཐོག་བྲིས་པའི་གི་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གིས་མཚན་རྟགས་བཀོད་པའི་གི་ཕྱི་ལོ་1937ལོ་ལ་དབྱིན་ལན་གྱི་ངལ་རྩོལ་ཚོགས་པའི་སྲིད་དོན་མི་སྣ་ལ་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱས་པ་ལ་འགོག་རྒོལ་གྱི་རོགས་སྐྱོར་ཡོང་བའི་གནས་ཚུལ་འཁོད་པའི་ཡི་གེ་དེ་ལ་རིན་གོང་ཚོང་སྒྱུར་གྱི་ཁྲོམ་རའི་ཐོག་དབྱིན་ལན་གྱི་ཕའུན་ཌི་30000བྱས་ནས་རྒྱ་རིགས་སྒེར་པ་གནའ་རྫས་ཅ་དངོས་བསྡུ་རུབ་བྱེད་མཁན་ཞིག་གིས་ཉོས་ཡོད་པ་རེད། ཡི་གེ་དེ་ཕྱི་ལོ་1937ལོ་ཡི་ཕྱི་ཟླ་11པ་གི་ཚེས་1ཉིན་བྲིས་ཡོད་པ་དང་། རྒྱ་ནག་བཅིངས་འགྲོལ་དམག་གི་དམག་དཔོན་ཀྲུའུ་ཏིང་ཡི་མཚན་རྟགས་ཀྱང་བཀོད་ཡོད་འདུག་དེ་ནི་རྒྱ་ནག་གི་གུང་ཁྲན་ཚོགས་པའི་དབུ་ཁྲིད་ཀྱིས་དམག་དམར་རྒྱང་སྐྱོད་བྱེད་པའི་སྐབས་སུ་ཕྱི་རྒྱལ་གྱི་སྲིད་དོན་པ་དང་ཡིག་འབྲེལ་སྔ་ཤོས་དེ་ཡིན་པ་རེད་འདུག་ཡི་གེ་དེའི་ནང་ལ་དབྱིན་ལན་གྱི་མི་མང་དང་ལྷན་དུ་གདུང་སེམས་མཉམ་སྐྱེད་དང་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱས་པ་ལ་འཐབ་རྒོལ་བྱེད་རྒྱུ་དབྱིན་ལན་གཞུང་གིས་རོགས་སྐྱོར་ཡོང་བའི་འབོད་སྐུལ་བྱས་པ་ཞིག་རེད་འདུག་དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་30པའི་གི་ཉིན་གསུམ་པའི་བགྲོ་གླེང་དང་འབྲེལ་བའི་སྐོར་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་ཆེད་དུ་གདན་འདྲེན་ཞུས་པའི་གི་སྐུ་མགྲོན་ཁག་ཅིག་དང་བགྲོ་གླེང་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གཟིགས་མཁན་གསན་མཁན་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་བསྐྱར་དུ་ཨ་ནི་སེ་ར་ཆོས་སྒར་ནས་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་སེམས་དང་སྲོག་གི་བགྲོ་གླེང་ཐེངས་30་ཐམ་པ་འདིའི་ད་ཉིན་གྲངས་གསུམ་པའི་བརྗོད་གཞི་དེའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་དེ་རིང་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་འདི་བདག་ངོས་འཛིན་ཚུལ་དང་ཨ་ནི་བདག་གི་ད་ཅིག་བདག་ངོས་འཛིན་ཡག་གི་ཚོར་བ་སླེབས་ཕྱོགས་འདི་འདྲའི་ཐོག་ལ་ཡང་དེ་རིང་བཀའ་མོལ་བྱུང་བ་རེད། ཨ་ནི་བགྲོ་གླེང་འདི་ད་ཉི་མ་གསུམ་གྱི་ནང་གི་བགྲོ་གླེང་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཤག་ཡིན་དུས་ཙམ་པ་ང་ཚོའི་དེ་རིང་གི་བགྲོ་གླེང་ཞུ་ཡག་གི་སྐུ་མགྲོན་འདིའི་ནང་ལ་ཡང་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་ཐབས་མཁས་ལགས་འདུག་ཕེབས་ཡོད། ཨ་ནི་རྒན་ཡེ་ཤེས་ཐབས་མཁས་ལགས་ད་ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་ཨ་ནི་ཕྱག་དཔེ་ཁྲིད་གནང་བྱས་འདུག་ཟེར། ད་ག་ནང་བཞིན་དགེ་བཤེས་ལགས་ཀྱིས་ད་ཅིག་རྒྱ་གར་གྱི་ནང་ལ་ཡོད་པའི་གདན་ས་ཆེན་པོ་མང་པོའི་ནང་ལ་ཡང་ཕྱག་དཔེ་འདུག་ཁྲིད་གནང་གི་འདུག་འདིའི་གོང་ལ་དྭགས་མཚན་ཉིད་སློབ་གྲྭ་ད་གཙོ་བོ་གསར་འཛུགས་གནང་བྱས་ཕ་གིའི་ནང་ལ་ཡང་མཚན་ཉིད་ཀྱི་ཅིག་བཤད་གྲྭ་བཙུགས་གནང་མཁན་གྱི་བཤད་གྲྭ་བཙུགས་གནང་བར་ཐུགས་འགན་བཞེས་མཁན་གཙོ་བོ་ཅིག་ཆགས་བཞུགས་ཡོད་རེད། རྒན་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནས་ཨ་མི་རི་ཀ་ནས་ད་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་དམིགས་བསལ་ཕེབས་པ་Professor Jay Garfield སློབ་དཔོན་ཆེན་པོ་Jay Garfield དུ་ཕེབས་ཡོད། ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་དེ་སྔ་ནང་ཆོས་ཀྱི་ཐོག་ལ་སློབ་གཉེར་གནང་ཡོད་རེད་དེ། ཨ་ནི་ཡང་ཆབས་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་རིག་པའི་ཐོག་ལ་ཡང་སློབ་སྦྱོང་གནང་བ་མ་ཚད། ཨ་ནི་ཡང་ཚན་རིག་པ་དང་མཉམ་པོ་དེ་འདྲའི་སློབ་སྦྱོང་མང་པོ་གནང་བཞག་ལ། ཨ་ནི་འགན་བཞེས་ཡག་གི་ད་དེང་སང་སློབ་ཁྲིད་གནང་ཡག་གཙོ་བོ་གཅིག་དེ་ཨ་མི་རི་ཀ་ནང་ལ་ཡོད་པའི་ད་Smith College རེད། ད་ནང་བཞིན་Yale མཐོ་རིམ་སློབ་གྲྭའི་ནང་ལ་འདུག་ཕྱག་ལས་གནང་གི་འདུག་དམིགས་བསལ་ཁོ་རང་གི་ཡང་མཛད་འགན་གཞན་དག་གཅིག་ནང་ལ་ཡང་ད་ལྟ་ས་ར་ན་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་འདུག་སློབ་ཁྲིད་གནང་གི་ཡོད་རེད། Professor, thank you so much for coming here. དེ་ནས་ཐབས་མཁས་བློ་གྲོས་ལགས་འདུག་ཕེབས་ཡོད། ཐབས་མཁས་བློ་གྲོས་ལགས་ད་ང་ཚོས་འདས་པའི་ཉིན་གྲངས་གཉིས་ཀྱི་ནང་ལོགས་ལ་ཡང་ཚན་རིག་སློབ་གཉེར་གནང་མཁན་གྱི་དགེ་འདུན་པ་གཅིག་གདན་འདྲེན་ཞུ་གི་ཡོད། ཨ་ནི་དེ་རིང་ད་སེ་ར་བྱེས་ཀྱི་ཁོངས་ནས་ཐབས་མཁས་བློ་གྲོས་ལགས་འདུག་ཕེབས་རེད། ཐབས་མཁས་བློ་གྲོས་ལགས་ཆ་བཞག་ཡིན་ན་ཁོ་རང་གིས་ཡང་གསུང་ཡ་གཅིག་ནང་ལ་ཡང་དེ་རིང་ད་དགོང་དག་གི་ད་ལྟ་བགྲོ་གླེང་འདི་ནང་ལ་ཡང་བདག་གི་སྐོར་ཅིག་གསུང་ཡ་རེད་ཤག་ཨ་ནི་འདིའི་ཐོག་ལ་ཡང་ང་ཚོའི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ཐབས་མཁས་བློ་གྲོས་ལགས་ཆ་བཞག་པ་ཡིན་ན་ཨེ་མོ་རི་ད་ལྟ་ཚན་རིག་གི་ཟབ་སྦྱོང་ནང་ལོགས་ལ་ཡང་ལོ་གསུམ་གྱི་སློབ་གཉེར་གནང་བ་རེད། གང་ལྟར་སྤྱིར་བཏང་དུ་བཤད་པ་ཡིན་ན་ད་ནང་ཆོས་ནང་པའི་དགེ་འདུན་པ་གཅིག་གི་ཚན་རིག་སློབ་གཉེར་གནང་མཁན་ད་རྙིང་གྲས་ཅིག་ཏུ་ཆགས་བཞུགས་ཡོད་རེད། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་འདི་ཉི་མ་དང་པོའི་ཉིན་ཀ་ང་ཚོའི་ལས་རིམ་ཕེབས་པ་བརྩོན་འགྲུས་བསམ་འཕེལ་ལགས་ཡོད། བརྩོན་འགྲུས་བསམ་འཕེལ་ལགས་ཉི་མ་དང་པོའི་ཉིན་ཀ་ལ་ཡང་བཀའ་མོལ་གནང་གར་ཕེབས་རེད། དེ་རིང་འདི་ཁོ་རང་བསྒྱུར་ཞབས་ཞུ་བྱས་རྗེས་ད་Professor Garfield དབྱིན་ཇིའི་ཐོག་ལ་ཡང་བཀའ་མོལ་གནང་ཡིན་དུས་ཙམ་པ་བརྩོན་འགྲུས་བསམ་འཕེལ་ལགས་ཀྱིས་འདི་བོད་བསྒྱུར་གནང་ཡ་བྱས་འདུག་ཟེར། ཨ་ནི་བརྩོན་འགྲུས་བསམ་འཕེལ་ལགས་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡང་ཕ་གིའི་ཚན་རིག་གི་ད་ཐ་སྙད་དང་སློབ་ཚན་སློབ་གཞི་མང་པོ་ཅིག་བོད་ཡིག་ནང་ཚུར་བསྒྱུར་ཡ་དེའི་ཡིག་སྒྱུར་གྱི་ཞབས་ཕྱི་ཞུ་གནང་གི་རེད། བརྩོན་འགྲུས་བསམ་འཕེལ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ད་ང་ཚོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མ་Professor Garfield, today's topic is self, and in understanding of self, between Western philosophy, the scientific community, and in Buddhism, each, the understanding of self differs greatly. So if you could, in general, if you could generalize how is self understood in Western philosophy? ངས་འདི་ད་ལྟ་སློབ་དཔོན་གྷར་ཕིལ་ལ་ཡ་བཀའ་འདྲི་ཞུ་ཡ་དེ། ད་བདག་ངོས་འཛིན་ཚུལ་དེ་ལ་ཡ་ནང་པ་ད་ག་ནང་བཞིན་ཚན་རིག་པ་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལ་ཡ་ད་མ་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། ཡིན་ནའི་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡ་ཨ་ནི་བདག་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་བཟུང་གི་རེད་ཟེར་འདུག་བཀའ་མོལ་ཞུ་ཡིན། So let me begin with two comments on the question. Sure. The first is that you began by saying that the self is conceived very differently in Western philosophy and Buddhist philosophy. That may not be so true. ཐོག་མར་དེ་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་ཁོ་རང་ལ་ཨ་ནི་ཅིག་བསམ་འཆར་མ་སོང་ན་གཉིས་ཞུ་འདོད་བྱུང་སོང་། དང་པོ་དེ་ཁྱེད་རང་གིས་འདི་གསུངས་སོང་། ཨ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་དང་ཨ་ནི་ནང་དོན་རིག་པའི་ནང་ལོགས་ལ་བདག་ངོས་འཛིན་སྟངས་དེ་ཨ་ནི་ཅིག་གི་ལོགས་ཀ་ཡིན་པ་དེ་འདྲ་ཅིག་གསུངས་སོང་། འདི་ཕལ་ཆེར་ཨ་ནི་བདེན་པ་རང་ཆགས་ཀྱི་ཡོད་མ་རེད། While of course the two traditions are different in many ways, it's important to recognize that there is a great deal of overlap in outlook as well, and this is a fact that is often overlooked. ད་སྲོལ་རྒྱུན་གཉིས་པོ་དེ་ཏན་ཏན་ལོགས་ཀ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་ནང་ལོགས་ལ་འདོད་ཚུལ་མི་མཐུན་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་གཉིས་བར་ལ་མཐུན་ཆ་ཧ་ཅང་མང་པོ་ཅིག་ཡོད་པ་རེད། ཡང་སེ་མི་མང་པོ་ཅིག་གིས་མཐུན་ཆ་དེ་ལ་ཆ་ ཅིག་དོ་སྣང་མ་སྤྲད་པ་བྱས་ནས་ཅིག་སྣང་མེད་ལུས་བསྡད་ཡ་དེ་འདྲས་ཅིག་ཡོང་གི་འདུག། The second thing is that just as when many Western scholars ask me, "What do Buddhists think about the self or something?" And I have to tell them the Buddhist world is very large and there are many different views within it. Similarly, when many Tibetans ask me, "What do Westerners think about the self?" I have to say, the West is very large and there are many different views there as well. ཨ་ནི་ཁོ་རང་ལ་ཨ་ནི་ཕྱི་རྒྱལ་ནས་ཅིག་གི་མི་མང་པོས་ཨ་ནི་ཅིག་ནང་པའི་གི་ཨ་ནི་བདག་འདོད་ཚུལ་དེ་ག་རེ་རེད་ཟེར་ལབ་ནས་འདུག་སེ་བཀའ་འདྲི་གནང་མཁན་ཡོང་གི་འདུག། དེ་དུས་ཁོ་རང་གི་ལན་རྒྱག་ཡ་ལ་ཨ་ནི་ནང་པའི་གི་ལྟ་གྲུབ་དེ་ཧ་ཅང་གི་ཁྱབ་ཆེན་པོ་རེད་ལབ་ནས་ལན་འདུག་སེ་ཞུ་གི་ཡོད། ཨ་ནི་ད་ནང་བཞིན་ད་ལྟ་ཁྱེད་རང་གིས་འདུག་སེ་བཀའ་འདྲི་གནང་ཡོང་དུས་ཨ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་ལ་བདག་འདོད་ཚུལ་དེ་ག་རེ་རེད་ལབ་པ་ཡིན་ན་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་འཇིག་རྟེན་དེ་ཧ་ཅང་གི་རྒྱ་ཆེན་པོ་རེད་ལབ་ནས་ཞུ་འདོད་བྱུང་སོང་། And so my answer will be in that context. The first thing to say is, when we begin talking about the self from a philosophical viewpoint, we have to distinguish several different questions we could be asking. We could be asking, what is the experience of the self like? We could be asking, what is the self that is projected by that experience, even though it might be illusory? We could be asking what the basis of that experience or projection is. And then we could also be asking what a person really is. བྱས་ཙང་ངེད་ཀྱིས་ད་ལྟ་ལན་འདི་ཞུ་དུས་ཨ་ནི་སྐབས་འབྲེལ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་མར་ལན་ཞུ་གི་ཡིན། བྱས་ཙང་ད་ནུབ་ཕྱོགས་ལྟ་གྲུབ་ནང་ལོགས་ལ་ཨ་ནི་བདག་ཟེར་དེ་ག་འདྲ་ཅིག་ངོས་འཛིན་ཨ་ནི་ཞུ་གི་ཡོད་རེད། འདི་དྲི་བ་དེ་ལ་ལན་རྒྱབ་ཡ་ལ་ཨ་ནི་དྲི་བ་ཁ་ཤས་ཅིག་གི་ཐོག་ནས་ཨ་ནི་ལན་ཞུ་གི་ཡིན། གཅིག་དེ་ཨ་ནི་བདག་ཟེར་ཡོང་དུས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བདག་གི་མྱོང་བ་དེ་ཨ་ནི་ག་འདྲ་ཅིག་རེད། རེད་བ། ཨ་ནི་བདག་གི་མྱོང་བ་དེ་ཨ་ནི་གཞི་ག་འདྲ་ཅིག་ལ་ཨ་ནི་བཅོལ་གྱི་ཡོད་རེད། ཨ་ནི་གང་ཟག་མྱོང་མཁན་གྱི་བདག་མྱོང་མཁན་གྱི་གང་ཟག་ཅིག་ཡོད་རེད་བ། འདི་གི་ཨ་ནི་བདག་གི་རྣམ་པ་མཚོན་སྟངས་ཅིག་ཡོད་རེད་བ། འདི་ཨ་ནི་མཚོན་སྟངས་འདི་ཨ་ནི་ག་འདྲ་ཅིག་ནས་ཡོང་གི་ཡོད་རེད། དེ་ནས་ད་མཚོན་བྱེད་ཀྱི་ད་ཅིག་བློ་ལ་མཚོན་བྱེད་ཀྱི་བདག་དེ་དང་ཨ་ནི་དོན་དངོས་པོ་ལ་ད་ཅིག་ཐ་སྙད་དུ་ཡོད་པའི་གང་ཟག་ཟེར་ཅིག་ཡོད་རེད་བ། ཨ་ནི་འདི་ག་འདྲ་ཅིག་རེད་ཟེར་ལབ་ནས་དྲི་བ་བཞིའི་སྒོ་ནས་མར་ཞུ་འདོད་བྱུང་སོང་། To keep the conversation clear, I like to distinguish between a self and a person, between བདག and གང་ཟག. And to do that by thinking when we talk about a self or a བདག, we're talking about a metaphysical posit, something that we take to be fundamental or intrinsically real. Or when we talk about a person or གང་ཟག, talking about something that is merely conventionally real, merely nominally imputed. བྱས་ཙང་ད་འདི་ལན་གསལ་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ངེད་ཀྱིས་ཐ་སྙད་དེ་གཉིས་བར་ལ་ཁྱད་པར་ཕྱེ་གི་ཡོད། ཨ་ནི་བདག་ཟེར་ཅིག་དང་གང་ཟག་ཟེར་ཅིག། ཨ་ནི་བདག་ཟེར་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། རང་ཚུགས་ཐུབ་པའི་ངོ་བོ་ཡོད་བསྡད་མཁན། ཅིག་གི་རང་རྐྱ་བ་ཡིན་བསྡད་མཁན། ཨ་ནི་འདི་འདྲའི་ཅིག་ལ་ཨ་ནི་གོ་གི་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ལ་གང་ཟག་ཟེར་ཡོང་དུས་ཐ་སྙད་དུ་ཡོད་པ་རེད་བ། ཀུན་རྫོབ་ཏུ་ད་ཡོད་བསྡད་མཁན་གྱི་ཨ་ནི་ཆོས་ཅིག་ལ་གོ་གི་ཡོད་རེད། So within the Western tradition, we can distinguish a number of positions regarding a self. The oldest position would be a substantialist position that says that there is a self that is a continuing, substantially real thing that is my true identity. And we find that in the religious traditions of Judaism and Christianity, and also in some modern philosophy from the 17th century. བྱས་ཙང་ད་ནུབ་ཕྱོགས་ཀྱི་ནང་ལོགས་ལ་བདག་བཞག་ཡོང་དུས་སྤྱིར་བཏང་འཇོག་སྟངས་ག་རེ་ཟེར་བདག་འདོད་སྟངས་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ལོགས་ནས་གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྫས་སུ་གྲུབ་པའི་བདག་ཟེར་ཅིག། ཨ་ནི་འདི་འདྲའི་གི་ད་བདག་འདི་ཨ་ནི་ག་རེ་ཟེར་རེད། རྫས་སུ་ཡོད་པ། ཨ་ནི་རང་རྐྱ་བ་ཡིན་པ་རེད་བ། འདི་གི་འདོད་ཚུལ་བཟུང་མཁན་དེ་ཨ་ནི་གནའ་སྔ་མོ་ཅིག་གི་བདག་དེ་འདྲའི་ཅིག་གི་འདོད་ཚུལ་ཅིག་དར་ཡོད་རེད། ཨ་ནི་དེང་དུས་ཀྱང་ཨ་ནི་དེ་འདྲའི་གི་བདག་འདོད་ཚུལ་བཟུང་མཁན་གྱི་ལྟ་གྲུབ་ཁག་ཅིག་ཡོད་རེད། ཨ་ནི་དེ་འདྲའི་གི་བདག་འདོད་ཚུལ་དེ་ཡང་ཆོས་ལུགས་ཀྱི་ནང་ལོགས་ལ་དཔེར་ན་ཇུ་དེ་སིམ་དང་རེད་བ། ཨ་ནི་ཡེ་ཤུ་ལ་སོགས་པའི་ཨ་ནི་ཆོས་ལུགས་ནང་ལོགས་ལ་བདག་དེ་འདོད་མཁན་ཡོང་གི་འདུག། And that self is very much like the Atman or བདག of the orthodox Hindu schools. But then some Western philosophers reject the idea of a permanent self and think that instead the person is like a string of pearls with many momentary selves, each of them succeeded very quickly by another momentary self, each of which nonetheless has an intrinsic identity as a self. དེ་འདྲའི་གི་བདག་གི་འདོད་ཚུལ་དེ་ཨ་ནི་རྒྱ་གར་གྱི་ད་ཧིན་དུ་ལྟ་གྲུབ་ནང་ལོགས་ལ་ཡང་འདོད་ཚུལ་བཟུང་མཁན་དེ་ཡོང་གི་འདུག་ད་ཡིན་ན་ཡང་དེ་འདྲའི་གི་བཏགས་པ་བའི་བདག་དེ་ཡང་ཅིག་གི་ཁས་མི་ལེན་ནས་རེད་བ། དེའི་བདག་དེ་འཐད་ཀྱི་མི་འདུག་ཟེར་མཁན་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་ལ་ཡོང་གི་ཡོད་རེད། ཨ་ནི་ཁོང་ཚོའི་གི་བདག་འཇོག་ཡོང་དུས་བདག་དེ་ཅིག་གི་ཕྲེང་བ་བཟོ་འདྲ་བྱས་ནས་རེད་བ། ཅིག་བདག་གི་ངོ་བོ་རེ་རེ་ནས་ཨ་ནི་རང་ཚུགས་ཐུབ་པ་དང་རྟག་པ་ཡིན་པ་གང་ཞིག་ལ་ཁོ་རང་རྒྱུན་མཐུད་ནས་གནས་པ་མ་ཡིན་པ་བྱས། ཨ་ནི་བདག་གོང་བུ་སོ་སོ་སོ་བྱས་ནས་ང་ཚོའི་ཕྲེང་རྡོག་མང་པོ་ཨ་ནི་ཅིག་སྐུད་པ་གཅིག་ལ་བརྒྱུས་པ་ནང་བཞིན་གྱི་ཨ་ནི་འདོད་ཚུལ་བཟུང་མཁན་བྱས་ཡོད་རེད། Other philosophers, realizing that even that view is problematic because it gives a kind of essential identity to each moment of the self, argue instead that the self is something that emerges from our psychophysical processes, that it's different from them but dependent upon them. This version of the self is a lot like the Vatsiputriya version of the self that we find in the Buddhist tradition. དེ་ནས་ནི་ཁ་ཅིག་གིས་འདི་འདྲའི་གི་ནི་བདག་འདི་ལ་ཡང་ཁས་ལེན་མ་ཐུབ་པ་བྱས་ནས། འདི་འདྲའི་གི་འདོད་ཚུལ་འདི་ནང་ལོགས་ལ་ཡང་བདག་ད་ཅིག་ཚུགས་ཐུབ་པའི་བདག་ཟེར་བ་རེད། རང་རྐྱ་ཐུབ་པའི་བདག་དེ་ནི་ཡོང་གི་འདུག་ཟེར་ནས། ནི་ཁོ་ཚོའི་གི་ནི་བདག་ག་འདྲ་ཅིག་བཞག་གི་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཅིག་གསར་དུ་ཐོན་བསྡད་པའི་ནི་བདག་ཟེར་ཅིག་ནི་འདི་འདྲའི་གི་བདག་འདི་ནི་ཕུང་པོ་ལྔ་ལ་ཅིག་ད་ལུས་དང་སེམས་ཀྱི་ད་ཕུང་པོ་ཡོད་རེད་བ། འདི་ལ་ལྟོས་བསྡད་པ་བྱས། འདི་ལས་ངོ་བོ་ཐ་དད་པ་མ་ཡིན་པ། དེ་འདྲའི་ཅིག་གི་ནི་བདག་བཞག་གི་ཡོད་རེད། འདི་བདག་འདོད་ཚུལ་དེ་ནང་པའི་གི་གྲུབ་མཐའ་སྨྲ་བ་ཡང་ཁག་ཅིག་དང་མཐུན་པ་ཆགས་ཀྱི་འདུག More recently, some philosophers have proposed the idea of a narrative self, arguing that in our life we essentially tell a story about ourselves, a kind of long autobiography, and the self is nothing but the fictional hero of that particular story. ཨ་ནི་ཉེ་བའི་ཆར་ལ་ཨ་ནི་ལྟ་གྲུབ་སྨྲ་བ་ཁག་ཅིག་གིས་དེ་འདྲའི་གི་བདག་དེ་ཡང་མི་འདོད་པ་བྱས་ནས། ཨ་ནི་བདག་འཇོག་སྟངས་འདི་ང་ཚོ་བརྗོད་པའི་བདག་ཟེར་ནས། Narrative self། བརྗོད་པའི་བདག་ཟེར་དེ་འདྲའི་ཅིག་ལ་བཞག་ནས། འདི་བདག་དེ་ཨ་ནི་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོས་ད་ཅིག་གི་འཚོ་བ་སྐྱེལ་ཡོང་དུས་ཉིན་རེའི་འཚོ་བ་ནང་ལོགས་སེམས་ནང་ལོགས་ལ་ཨ་ནི་ཅིག་གི་ངས་འདི་བྱས་ཡིན། ངས་དེ་འདྲ་དེ་འདྲ་བྱས་ཡིན་ཟེར་ལབ་ནས་ཅིག་སྒྲུང་མ་བཟོ་ན། ཅིག་གི་སོ་སོའི་གི་རང་རྣམ་མ་བཟོ་ན་ཅིག་གི་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ད་རང་རྣམ་གྱི་ཨ་ནི་ག་རེ་ཟེར་རེད། བྱེད་པ་པོ་གཙོ་བོ་བདག་ཅིག་ཡོད་རེད་བ། འདི་ཨ་ནི་འདི་བདག་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་དེ་འདྲའི་འདོད་མཁན་ཅིག་འདུག Notice that this last conception of the self has some properties in common with a Prasangika Madhyamaka and Uma Telgyapa conception of self, in that, on his view, the self is entirely fictional and constructed. But it's unlike Chandrakirti's view, unlike a real Uma Telgyur view, in that it seems to be constructed just by my own linguistic activity. So on this view, for instance, it is hard to understand how maybe very small children or animals would have a self. Nonetheless, it's moving in the direction of a Buddhist no-self view. དེ་འདྲའི་གི་བདག་འདོད་ཚུལ་འདི་ལ་ཨ་ནི་དབུ་མ་ཐལ་འགྱུར་བའི་བདག་འཇོག་སྟངས་ཅིག་ཡོད་རེད་བ། འདི་དང་ཨ་ནི་ཅིག་ཐག་ཉེ་པོ་མཐུན་པའི་ཆ་མང་པོ་ཅིག་ཡོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན། དེ་འདྲའི་གི་བདག་འདི་ཨ་ནི་རྟོག་པས་བཏགས་པ་ཙམ། ཅིག་གི་ཨ་ནི་བློ་ཡིས་བཅོས་པ་ཙམ། དེ་འདྲ་ཅིག་བཞག་གི་ཡོད་རེད། དེ་ཡིན་ན་ཡང་དཔལ་ལྡན་ཟླ་བ་གྲགས་པས། ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པས་འདོད་པའི་བདག་དང་ཡང་ཅིག་གི་གཅིག་པ་གཅིག་རྐྱང་རེད་པས། ཇི་མ་ཇི་བཞིན་རེད་པས་ཟེར་ན་མ་རེད། གང་ཡིན་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཐལ་འགྱུར་བའི་ལུགས་ལ་བདག་འདི་ཨ་ནི་ཅིག་གི་བདག་གི་ད་འདུ་ཤེས་ཟེར་དགོས་རེད་པས། འདི་ཨ་ནི་སྤུ་གུ་ཆུང་ཆུང་དང་ཨ་ནི་ཅིག་གི་ད་དུད་འགྲོ་སེམས་ཅན་ནང་ལ་ཡོད་ལབ་ཀྱི་ཡོད་རེད་བ། རྟོག་པས་བཏགས་ཙམ་གྱི་བདག་འདི། And then finally, of course, there are some Western philosophers who give up on the idea of a self altogether and say that as persons we are simply conventionally constructed, socially constructed beings whose identity simply depends upon our imputations, on our bodies and our minds, and on the things that we do. And when you move to that position, you have something that looks much more like a Telgyurpa position. But each of these positions is present and defended by some philosopher in the Western view, tradition. དེ་ནས་ནི་ད་ལྟ་གྲུབ་སྨྲ་བ་ཁག་ཅིག་གིས་དེ་འདྲས་ཀྱི་བདག་ཁོ་རང་ཡོད་མ་རེད་ཟེར་ནས་བདག་གི་རྣམ་གཞག་ཁོ་རང་ཁས་མ་ལེན་པ་བྱས་ནས། དེའི་ཚབ་ལ་གང་ཟག་ཟེར་ནས་ཨ་ནི་གང་ཟག་ཡོད་པ་ཅིག་བཞག་ནས། དེ་འདྲས་ཀྱི་གང་ཟག་དེ་ཐ་སྙད་དུ་ཡོད་རེད། ཨ་ནི་ཀུན་རྫོབ་ཏུ་ཡོད་རེད། དེ་འདྲས་ཀྱི་གང་ཟག་དེ་ད་ཕུང་པོ་ལ་ལྟོས་ཅིག་གི་བརྟེན་པ་ཙམ་གྱི་ཨ་ནི་ཅིག་གང་ཟག་ཟེར་ཅིག་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཁོང་ཚོའི་གི་འདོད་ཚུལ་འདི་ད་དབུ་མ་ཐལ་འགྱུར་བའི་འདོད་ཚུལ་དང་ཧ་ཅང་གི་ད་ཅིག་གི་ཉེ་པོ་ཡོད་དེ་ངས་འདུག་སེ་ཆགས་བསྡད་འདུག Well, Professor, thank you. Now I'll go to དགེ་བཤེས་ཡེ་ཤེས་དར་རྒྱས་ལགས། རྒན། ད་བརྗོད་གཞི་བདག་ཟེར་ཡ་འདི་ཁྱབ་ཆེན་པོ་དང་། གལ་ཆེན་པོ་ཨ་ནི་གཏིང་ཟབ་པོ་ཞེ་པོ་ཅིག་རེད་ཤག་ད་རང་ཞོགས་ཀས་རྒན་གྱིས་ད་ནང་ཆོས་ཀྱི་ནང་ལ་ཡ་སངས་རྒྱས་ཀྱིས་གསུངས་པའི་གཞུང་ནང་ལོགས་ལ་ཡ་བདག་ངོས་འཛིན་ཚུལ་དེ་ད་རྣམ་གྲངས་མང་པོ་ཞེ་པོ་ཅིག་གསུངས་པ་རེད། རྒན་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་བདག་ཟེར་ཡ་འདི་ཅིག་ངོ་སྤྲོད་གནང་སྟངས་དང་དེའི་འདོད་ཚུལ་མང་པོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་བདག་འདི་ངོས་ཡག་པོ་བཟུང་ཐུབ་དགོས་ཡག་གི་གནད་འགག་འདི་ག་པར་ཐུག་གི་ཡོད་རེད། ཨོ། ཅིག་བསྒྱུར་གནང་གི། འོ་རེད། ད་དེ་ག་རེ་ཞུ་དགོས། Professor, do you want us to translate? Okay. Okay. ཨོ་ད་དེ་ག་རེ་ཞུ་དགོས་རེད། བདག་ཟེར་དེ་ཁོ་གནད་འགག་ཆེན་པོ་ག་པར་ཐུག་གི་རེད་ཟེར་དུས་སྤྱིར་བཏང་ནས་ག་རེ་ཞུ་དགོས་རེད། འཛམ་བུ་གླིང་འདི་ཁོ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་གཉིས་ཡོང་གི་ཡོད་ར། དེ་འདྲའི་འཇིག་རྟེན་ཁམས་འདི་ཁོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་གང་ག་ལ་ཡ་ལོངས་སྤྱོད་མཁན་དེ་བདག་དེ་རེད་དེ་ཡོད་ར། དེ་ཡིན་དུས་ཁོ་བདག་ཟེར་ཡ་ཁོ་རང་དེ་བདག་པོ་རྒྱག་མཁན་རེད་ཅེས། དེ་ཚོ་ལོངས་སྤྱོད་མཁན་རེད་ཅེས། ཨོ་དེ་ཡིན་དུས་སྤྱིར་བཏང་དུ་ཟེར་དུས་ཙང་ང་ཚོ་སྣོད་ཀྱི་འཇིག་རྟེན་དང་བདག་ཟེར་དུས་ཙང་སེམས་ཅན་གཉིས་ཟེར་དུས་ཙང་དབང་བསྒྱུར་བ་པོའི་དེ་ལ་བསྒྱུར་མཁན་གྱི་གང་ཟག་དེ་དཔེ་གལ་ཆེན་པོ་རེད། ད་ཡིན་ན་གལ་ཆེན་པོ་ཟེར་བ་རེད་དེ་དོན་དག་གལ་ཆེན་པོ་རེད་དེ། དེང་སང་རིམ་བཞིན་ཡིན་ན་ད་ག་དུས་ག་དུས་དྲན་པ་བྱས་བཞག་འགྲིག་མ་རེད། དཔལ་འབྱོར་ཁོ་རང་དེ་སྣོད་ཀྱི་འཇིག་རྟེན་འདི་གཅིག་བཟོས་རྗེས་གཅིག་བྱེད་ཡ་དང་གཅིག་བཏོན་ཡ་དང་གཅིག་བྱེད་དུས་དེ་སེམས་ཅན་དེ་ཚོ་ཞེ་དྲག་གལ་ཆེན་པོ་མིན་པ་བྱས། དེ་ལས་ཀྱང་སྣོད་ཀྱི་འཇིག་རྟེན་འདི་ཁོ་གཅིག་ལོངས་སྤྱོད་ཅིག་བཟོ་ཡ་དང་གཅིག་བྱེད་ཡ་དང་དེ་འདྲས་ལ་ཡ་འགན་ཆེ་རེད་ཅེས་དང་གནད་འགག་ཆེ་རེད་ཅེས་སླེབས་འདུག་བ། དེ་འདྲས་སླེབས་པ་ལ་བརྟེན་ནས་དཀའ་ངལ་ཞེ་པོ་བྱུང་གི་འདུག་བ། དེ་ནི་ང་རང་ཚོ་གྲྭ་ཚང་མ་དེ་འདྲས་ཞིག་རེད་བ། ཕ་གི་ལུང་པ་དེ་གཅིག་འདུག་བསམ། རྒྱ་ཆེན་པོ་འདུག་གཅིག་ཡག་པོ་ཞིག་འདུག་བསམ། དེ་ནང་ནས་གཅིག་བཏོན་ཡ་འདུག་བསམ་བྱས་གཞན་དག་གི་ཡོང་བྱས་ཁོ་དབང་སྒྱུར་བྱས་བསྡད་ཡོད་ར། དེ་ལ་བདག་པོ་དེ་དངོས་གནས་དེ་ལ་ཡག་བརྩི་མཐོང་ཟེར་གྱི་ཡོད་མ་རེད་བ། ཁོ་ཚོ་ག་རེ་ཡིན་ནའི་ཡིན་བསམ་ས་རེད་ཅེས། གཅིག་ཕ་གི་འགྲེམས་སྟོན་བྱས་ཡ་རེད། ཏོག་ཙམ་ལས་ནི་ལས་མ་གཏོགས་གཞན་གྱིས་དགོས་ཡ་མི་འདུག་བསམ་ས་རེད་ཅེས། དེའི་སྐད་ཡིག་དང་གཅིག་རིག་གཞུང་དེ་ཚོ་མི་རབས་ནས་མི་རབས་བྱས་བྱས་ཁོ་དཀའ་ལས་ཞེ་པོ་ཞིག་བརྒྱབ། ཚིག་རེ་རེ་ནས་བཟོས། སྐད་ཡིག་དེ་ཚོ་བཟོས། སྐད་དེ་ཚོ་རེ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 ་ནས་བཟོས། དཀའ་ལས་བརྒྱབ། དེ་ནས་སྐད་འདི་དང་པོ་ལྐུགས་བརྡ་རེ་བྱས་བྱས་ཕར་ཚུར་གོ་བརྡ་རེ་སྤྲད། སྐད་བཟོས། ད་སྐད་བཟོས་ཚར་དུས་དེ་ལ་དཔག་པའི་ཡི་གེ་རེ་བཟོས། དཔེ་དེའི་སྔོན་མའི་གང་ཟག་དེ་ཚོའི་རིག་གཞུང་ཟེར་ན་མི་འདུག་བསམ་བློ་བཏང་ཡག་གི་ཡོན་ཏན་གང་ག་གཅིག་གིས་གཅིག་མར་མཐུད་ཡ་རུ་བྱས་བྱས། དེ་ནང་ལ་བཞག་བཞག་གི་མི་རབས་མི་འདྲ་མི་འདྲ་ཁོ་རིག་གཞུང་མི་འདྲ་མི་འདྲ་ཡོད་རེད། ཞེ་པོ་ཅིག་མི་རབས་ནས་མི་རབས་དཀའ་ལས་བརྒྱབ་སོང་ཙང་རྩ་ཆེན་པོ་ཞེ་པོ་ཅིག་འཛིན་གྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་གིས་ལུང་པ་གཞན་དག་ཅིག་རིག་གཞུང་སོ་སོའི་དེ་ཡག་པོ་འཛིན། ཕར་ཕྱོགས་དེ་སྣང་ཆུང་བཏང་དུས་དེ་རྙོག་དྲ་དེ་ཡོང་གི་ཡོད་རེད། དེ་འདྲ་ལ་བརྟེན་ནས་སུ་ཡིན་ན་སོ་སོའི་རིག་གཞུང་དེ་དང་ག་རེ་བའི་སྐད་ཡིག་དང་རིག་གཞུང་མི་རིགས་དེ་རྩ་ཆེན་པོ་བརྩི་གི་མེད། དེ་ནང་བཞིན་ལུང་པ་གཞན་དག་དེ་རེད་བསམ་ས་བསམ་བློ་དེ་སླེབས་དགོས་ཀྱི་ཡོད་དེ། དེ་ང་ཚོ་དེང་སང་སླེབས་ཡ་ཁག་པོ་རེད་དེ་བར་དང་། འོ་དེ་འདྲ་སོང་ཙང་ག་རེ་ཟེར་དགོས་རེད། ལོངས་སྤྱོད་པ་པོའི་བདག་ཁོ་རང་དེ་ཨ་ནི་གལ་ཆེན་པོ་ཡིན་དུས་ངའི་ལོངས་སྤྱོད་ང་བདེ་བ་དགོས་ཡོད། སྡུག་བསྔལ་འདོད་ཀྱི་མེད། གང་ག་གཅིག་པ་རེད། སོ་སོ་བདག་བདག་ཟེར་དུས་ང་རང་དེ་བསམ་གྱི་ཡོད། གཞན་དག་གིས་དེ་བསམ་གྱི་ཡོད་རེད། ངས་ཟེར་ན་ང་གལ་ཆེ་བ། གཞན་དག་གལ་ཆུང་བ་ཟེར། ལྷོ་ཕྱོགས་དེ་ཟེར་ན་ང་གལ་ཆེ། ཁྱེད་རང་གལ་ཆུང་བས་ཟེར་བ་དོན་དག་དེ་འདྲ་རེད་ཟེར་བསྡད་ཡོད་དང་། དེ་ཡིན་དུས་དེ་འདྲ་བརྩི་དགོས་ཡ་གི་དེ་ག་རེ་བྱས་ནས་ཡོང་གི་ཡོད་ཟེར་དུས། བདག་ཟེར་ཡ་དེ་ཁོ་དངོས་ཡོད་གནས་ཚུལ་ལ་ག་འདྲས་ཞིག་ཡོད་པ་དེ་དང་ལྟ་སྟངས་ནོར་ནས། ང་ཟེར་དུས་ད་རང་རྐྱ་ཐུབ་པ་རེད་ཅེས། རང་དབང་རེད་ཅེས་པའི་ཞུ་བྱས། དེ་ལ་ཞེན་ཆགས་རེ་ཤུགས་ཆེ་ཆེན་པོ་བྱས། དེ་ཡིན་དུས་ད་ངའི་ཟེར་དེ་ནི་ངའི་མིག་དང་རྣ་བ་དང་ངའི་ལྕེ་ཟེར་རེད། ཨ་ནི་ངའི་བདེ་བ་སྒྲུབ་ཡག་ཆ་རྐྱེན་དེ་ཟེར་རེད། དེ་ཚོ་གལ་ཆེན་པོ་ཞིག་ཟེར། ད་དེ་དང་མི་མཐུན་པའི་ཆ་ནས་ནི་གཞན་ཟེར་གལ་ཆུང་བ་དང་སོ་སོ་ལས་མི་ཤེས་པ་དེ་སོ་སོ་གལ་ཆེ་ཤོས་འདྲ་ཞིག་དེ་དུས་མི་གཉིས་གསུམ་ཞིག་ཡིན་ན་ནང་མི་ནང་ཚོ་ཟེར་རེད། ཕར་ཕྱོགས་དེ་ཡང་གཞན་ཟེར་རེད། དེ་འདྲའི་མི་རིགས་ཟེར་ད་རང་བཤད་ན་ཤེས་རེད། མི་རིགས་དང་ལུང་ཚན་དང་སྐད་ཡིག་བཅས་དེ་འདྲའི་ཁ་ཁ་རེ་བྱེད། གཞན་ཟེར་དུས་སོ་སོའི་བདེ་དོན་སྒྲུབ་ཡ་ལ་ཡང་གཞན་དག་ལ་ཡང་བསམ་བློ་སོ་སོ་ནང་བཞིན་བཏང་མ་ཐུབ་བྱས་བྱས། འོ་དེ་བྱེད་དུས་གཞན་ལ་འཚེ་བ་བྱས་པའི་དཀའ་ངལ་ཞིག་ཡོད་ལ། དེ་ཡིན་དུས་ཙང་དེ་འདྲའི་ཡོང་གཞི་རྩ་བ་དེ་ག་རེ་ཟེར་དུས་བདག་གི་བསམ་བློ་བཏང་སྟངས་དེ་ནོར་ནས་ཡོང་གི་ཡོད་རེད། བདག་ཁོ་རང་དངོས་ཡོད་གནས་ཚུལ་ལ་ཡོད་པ་དེ་ག་འདྲ་ཞིག་ཡོད་རེད། ང་རང་གི་བསམ་བློའི་ནང་ལ་བདག་དེ་ག་འདྲ་ཞིག་འཛིན་གྱི་ཡོད་རེད། དེ་གཉིས་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཡོད་རེད། དེ་ཡིན་དུས་ང་ཚོའི་བསམ་བློའི་བཏང་སྟངས་ལ་ཡང་བདག་གི་རྣམ་གཞག་དེ་འདྲ་འདུག་ཟེར་ཏེ་གྲུབ་མཐའ་སོ་སོ་མི་འདྲ་བ་ཡོང་གི་རེད་བ། ད་ཕྱི་གི་ད་བཤད་མི་དགོས་ཟེར། ང་རང་ནང་པ་བཤད་པ་སོང་ཙང་ནི་ད་ནང་པ་ལ་བདག་འདུ་ཤེས་མི་འདྲ་མི་འདྲ་ཞིག་ཡོང་དགོས་ཡ་དང་། བདག་འཛིན་ཟེར་དེ་ག་འདྲ་ཞིག་རེད། བདག་གི་ཟེར་དེ་ག་འདྲ་ཞིག་རེད། ལོངས་སྤྱད་བྱ་ག་རེ། ལོངས་སྤྱོད་པ་པོ་ག་རེ་ཞེས་བསམ་བློ་བཏང་རྗེས་མང་པོ་ཞིག་རྣམ་གཞག་ཞིག་ཡོང་ཡ་དེ་ཏོག་ཙམ་མི་འདྲ་མི་འདྲ་ཡོང་དེ་དེ་ཡོང་གི་འདུག་བ། ལགས་རེད། ད་ལྟ་རྒན་བཀའ་གནང་ནང་བཞིན། ད་ལྟའི་རྒན་གྱིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཡ་དེ་ལ་ཡ། ད་བདག་ཟེར་བྱས་ང་ཟེར་དེ་ངོས་བཟུང་ཚུལ་མ་འདྲ་བའི་ཐོག་ནས་ཨ་ནི་ད་ཁོ་འཛིན་སྟངས་འདིའི་ཐོག་ནས་རྙོག་དྲ་མང་པོ་ཞེ་ཅིག་ཡོང་གི་ཡོད་རེད་བཀའ་གནང་སོང་། ད་འདི་ཡིན་དུས་ཙམ་པ་ནམ་རྒྱུན་གྱི་ཕྱག་དཔེའི་ནང་ལོགས་ལ་ཡང་ང་དང་ང་ཡི་བ་ངར་འཛིན་ཟེར་ཡ་དེ་ཚོ་ད་བཀག་ཡ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད། ལྷག་པར་དུ་ད་ང་ཟེར་དུས་ཙམ་པ་ང་རང་བཞིན་གྱིས་གྲུབ་པ་བཀག་སྟངས་དང་དེ་འདྲ་མང་པོ་ཅིག་གསུང་གི་འདུག་ཡིན་ནའི་ད་ཞོགས་ཀས་རྒན་གྱིས་གསུང་ཡ་གཅིག་ནང་ལ་ཡ། ངར་འཛིན་འདི་སྡུག་ག་ངར་འཛིན་འདི་སྤྱིར་བཏང་དུ་བཤད་པ་ཡིན་ན་སྡུག་ག་རང་མ་རེད། དཔེར་ན་སངས་རྒྱས་ལ་སེམས་ཤུགས་ཅིག་དགོས་ཡིན་ན་ངར་འཛིན་འདི་དགོས་ཀྱི་རེད་ཟེར་བཀའ་གནང་སོང་། འདི་ཧོབ་ཀ་ལ་ཡ་ཕྱག་དཔེ་ཟེར་མཁན་ཅིག་ད་ང་ཚོ་ཏོག་ཙམ་དོ་སྣང་བྱེད་མཁན་ཅིག་བལྟས་པ་ཡིན་ན་ཨ་ལས་རྒན་འདི་ངར་འཛིན་ནམ་རྒྱུན་བཀག་གི་འདུག་རྒན་གྱིས་དེ་རིང་ངར་འཛིན་དགོས་རེད་གསུངས་སོང་ཟེར་ཅིག་འདི་རྒན་དགོངས་པ་ག་རེ་བཞེས་གནང་བ་ཡིན་ན། འོ་རེད། ད་དེ་ག་རེ་ཞུ་དགོས་རེད། འོ་སྤྱིར་བཏང་ག་རེ་ཞུ་དགོས་རེད། ད་ད་ལྟ་བཤད་ནང་བཞིན་རེད། ང་དང་ང་ཕྱོགས་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་ཞིག་བརྩི། གཞན་དག་གལ་ཆུང་ཆུང་ཅིག་སྤྱིར་བཏང་ཡིན་ཡ་དེ་གང་ག་གཅིག་པ་རེད་དེ་ཡོད་ནོ། རང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་རེད། རང་གི་བདེ་བའི་ཆ་རྐྱེན་སྒྲུབ་དགོས་རེད། དཀའ་ངལ་སེལ་དགོས་རེད། སོ་སོའི་ཁྱིམ་ཚང་ཡིན་ནའི་དེ་ནང་བཞིན་རེད། སོ་སོའི་ཉེ་འབྲེལ་འདྲ་མི་རིགས་ཡིན་ནའི་སུ་ཡིན་ནའི་གང་ག་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ང་རང་ཚོས་གང་ག་གཅིག་པ་དེ་བསམ་བློ་མ་བཏང་བྱས། སོ་སོའི་བདེ་བ་སྒྲུབ་ཡས་དང་དཀའ་ངལ་སེལ་ཡས། སོ་སོའི་མི་རིགས་ཟེར་སོ་སོའི་ལུང་པ། དེ་རྐྱང་རྐྱང་བསམ་བློ་ཕར་ཕྱོགས་དེ་བསམ་བློ་མ་བཏང་སྟེ་རྙོག་དྲ་གང་ག་ཡོང་གི་ཡོད་ར། དེ་རེད། ཕྱོགས་གཅིག་ནས་ང་དང་ང་ཕྱོགས་ཟེར་ཏེ་ཕྱོགས་འཛིན་ཡས་དེ་འཛིན་སྟངས་དབང་གིས་ནི་མ་འགྲིག་ནི་ཁོ་སྐྱོན་ཆ་གང་ག་ཡོང་གི་འདུག་བ། ཕར་ཕྱོགས་དེ་གཅིག་ཐུག་མ་བྱས་སོ་སོ་གལ་ཆེ་བ་བྱེད་དུས་སོ་སོའི་དོན་དག་གལ་ཆེ་བ་བརྩི་གི་རེད། ཕར་ཕྱོགས་དེ་ག་རེ་སོ་སོའི་དོན་དག་གྲུབ་པའི་དོན་དག་ག་རེ་ཡིན་ནའི་བྱེད་སྲིད་པ་ཅིག་རེད་བ། དེ་བྱས་ནས་སྐྱོན་ཆ་དེ་ཡོང་གི་ཡོད་ར། ཡིན་ནའི་སྤྱིར་བཏང་ང་ཟེར་བསམ་བློ་དེ་ཡོད་ནས། ང་ཟེར་དང་བསམ་བློ་དེ་ཡོད་ཙང་ངའི་ཟེར་རོ། ང་དཀའ་ངལ་མེད་དགོས་རེད། ང་ཡག་པོ་ཡོད་དགོས་བསམ་སོ་སོར་བྱམས་བརྩེ་དེ་ཡོད་རོ། ང་རང་ཚོ་དཔེ་ཆ་ནང་ལ་བདག་འདྲས་རང་ལ་བརྩེ་བ་དེས་ཀྱང་ཁྱོད་སྡུག་བསྔལ་གྱིས་ཆགས་མི་དགོས་ཟེར། སོ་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 ལ་བརྩེ་བ་འདི་ད་ང་རང་བྱས་ནས་གལ་ཆེ་ཤོས་རེད་ཅེས་ཡོད་རོ། འོ་ང་ཡག་པོ་ཡོད་རོ། ང་སྡུག་བསྔལ་མེད་དགོས་བསམ་སོ་སོར་བྱམས་བརྩེ་ཡོད་ར། དེ་ཡིན་དུས་སོ་སོ་ལ་ཡང་དེ་ཡོད་པ་ནང་བཞིན་མི་གཞན་དག་གང་ག་ལ་ཡོད་དགོས་ཀྱི་ཡོད་ར། བྱམས་པ་དང་བརྩེ་བ་ཟེར་དེ་ཡོད་དགོས་ར། དེ་ཡིན་དུས་ཙང་ཁོ་ག་རེ་ཟེར་དགོས་རེད། དེ་གལ་ཆེན་པོ་རེད། དེ་ནས་ཕྱོགས་གཅིག་ནས་ང་ཟེར་ཡ་དེ་ལ་བརྟེན་ནས་ཡོན་ཏན་ཆ་ཡང་མང་པོ་ཡོང་ཡ་ཡོད་རེད་ཟེར་རེད། དེ་ངས་ད་རང་ཟེར་ཡ་དེ་གཅིག་རེད། སྤྱིར་བཏང་གཞུང་གི་ནང་ལ་འདི་ག་རེ་ཟེར་རེད། བཀའ་གདམས་ཚོགས་བཤད་མ་ཡིན་པའི་ད་ལྟ་པར་ཅིག་དེའི་ནང་ལ་བཀའ་གདམས་བླ་མ་དེ་ཚོ་ཡོང་གི་འདུག་བ། ཨ་ནི་འཇིག་ཚོགས་ལ་ལྟ་བ་ནི་སངས་རྒྱས་ཀྱི་གདུང་ཡིན་ནོ་ཟེར། ངས་འདི་ཐད་ཁ་ཐུག་ལབ་རེད། ད་ཡང་འདི་མཚན་ཉིད་པ་གཞན་འགྲེལ་བཤད་རྒྱབ་སྟངས་འདི་ག་རེ་རྒྱབ་མ་རྒྱབ་སོ་སོའི་བསམ་བློ་རེད། ཅེས་བྱེད་དུས་ཁོ་འཇིག་པའི་རང་བཞིན་ཅན་གྱི་ཕུང་པོ་ལྔའི་ཚོགས་པ་ལ་ཡང་བདག་ཡོད་པར་ལྟ་བ་དེ་ཟེར་ན་ནམ་རྒྱུན་བདག་འཛིན་ཟེར་ཡའི་སྐྱོན་གྱི་ཆ་དེ་ཟེར་གྱི་ཡོད་རེད། ལགས་ལགས། ཡང་གཅིག་བྱེད་དུས་ཙང་འཇིག་པའི་རང་བཞིན་ཅན་གྱི་ཕུང་པོ་ལྔ་ལ་རྟེན་ཅིང་འབྲེལ་པར་འབྱུང་བའི་བདག་ཡོད་པར་ལྟ་བ་ཟེར་ནའི་འགྲིག་གི་ཡོད་རེད། འཇིག་ཚོགས་ལ་ལྟ་བ་ཟེར་བས་བྱས་ཙང་ཁོ་རྟེན་ཅིང་འབྲེལ་པར་འབྱུང་བའི་བདག་མི་རྟག་པའི་བདག་གཞན་དག་ཡིན་ན་རྟག་པའི་བདག་ཅིག་མེད་ན་ས་དེ་འདྲའི་ཡུན་རིང་པོ་འགྲོ་ཡ་དང་སྔ་མ་ཡོང་ཡ་དང་སངས་རྒྱས་གོ་འཕང་ཐར་པ་ཐོབ་ཡ་ཚོ་ཡོང་ཡ་མི་འདུག་བསམ་གྱི་ཡོད་ར། རྟག་པའི་བདག་བཞག་དགོས་ཡ་དེ། དེ་ནང་པ་སངས་རྒྱས་ཟེར་རྟག་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། མི་རྟག་པའི་སོང་ཙང་། མི་རྟག་པ་སོང་ཙང་ཁོ་འགྱུར་བ་འགྲོ་ཡ་ཡོད་རེད། སེམས་འགྱུར་བ་འགྲོ་ཡ་རེད། བདག་ལ་འགྱུར་བ་འགྲོ་ཡ་ཡོད་རེད། དེ་འདི་ཁོ་སྐད་ཅིག་སྐད་ཅིག་རྒྱུ་གྱིས་སྐྱེས་བྱས་རྒྱུན་མཐུད་ཅིང་འགྲོ་བཞག་ཡོད་རེད། སེམས་མི་རྟག་པ་ཡིན་པ་དེ་གི་སེམས་ཤུགས་མར་ཆག་ཡ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བ་དང་མི་རྟག་པ་ཡིན་དུས་ཁོ་འགྱུར་བ་འགྲོ་ཡ་ཡོད་རེད་བསམ། སོ་སོའི་སེམས་འགྱུར་བ་དང་ག་རེ་ནས་ཅིག་བྱས་ཡ་ཡོད་རེད་བསམ་བསམ་གི་ཡ་སེམས་ཤུགས་ཡོང་དགོས་རེད། དེ་སོང་ཙང་ཁོ་སངས་རྒྱས་གོ་འཕང་ཐོབ་ཡ་དང་ཅིག་དེ་ཚོ་ལ་ཡང་མི་རྟག་པ་རེད། དེ་གནོད་པོ་གང་ཡོད་མ་རེད། ཡིན་ནའི་ཁ་ཤས་སུ་འོ་བདག་དེ་རྟག་པ་ཡག་པོ་ཞིག་བརྟན་པོ་ཞིག་མེད་ན་ད་ཐར་པ་ཞིག་ད་ག་བ་ག་སྔ་མ་འདས་འདི་ནས་ཕྱི་མར་འགྲོ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ས་དེ་འདྲས་མ་རེད། དེ་གཅིག་རེད། ས་ཁོ་འཇིག་ཚོགས་ལ་ལྟ་བ་དེ་སངས་རྒྱས་པའི་གདུང་ཡིན་ཟེར་གྱི་འགྲེལ་བཤད་བརྒྱབ་ན་ག་རེ་བྱེད་འདུག་འདུག་སྤྱིར་བཏང་ངར་འཛིན་དེ་ཁོ་སྐྱོན་རེད་དེ། ཡིན་ནའི་ངར་འཛིན་ཡོད་དགོས་རེད་ཟེར་བ་རེད། ངར་འཛིན་ཡོད་ནས་ང་སེམས་ཙམ་བློ་ཤུགས་ཆེན་པོ་ཞིག་འདུག་ངའི་བདེ་བར་གྲུབ་ཡས་དང་དཀའ་ངལ་སེལ་ཡས་ལ་སེམས་ཤུགས་ཡོང་གི་རེད། དེ་ཡིན་དུས་ད་ལྟ་སེམས་དེ་བདེ་སྡུག་གི་སེལ་ཡས་ཡོང་གི་རེད། ད་ག་ནང་བཞིན་ཨོ་ང་སྐྱེ་བ་ཕྱི་མ་ཕན་ཆད་བསམ་གྱི་དེ་ཆགས་པའི་དབང་གིས་ཡོང་གི་ཡོད་ར། ཞེན་ཆགས་དབང་གིས་ཡོང་གི་ཡོད་ར། ཨོ་ང་ཡག་པོ་མ་བྱས་ང་རྗེས་མ་སྡུག་པོ་ཡོང་གི་རེད་བསམ་ངར་འཛིན་ཤུགས་ཆེན་པོ་ཡོད་དུས་ཨོ་ད་ངས་སྡིག་པ་སྤང་དགེ་བ་སྒྲུབ་མ་གཏོགས་ང་རྗེས་མ་དཀའ་ངལ་ཡོང་གི་རེད་བསམ་གྱི་ཡོད་ར། ཁོ་སྐྱོན་དེ་གི་གྲོགས་བྱེད་ཀྱི་ཡོད་ར། བདག་འཛིན་ཟེར་ང་ཚོའི་ནང་གི་སྤང་བྱ་རེད་དེ། རྩ་བ་ནས་དེ་ཁོ་སྤང་བྱ་ཞིག་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡང་དེ་བས་དགེ་མཚན་རབ་ཡོང་ཡ་ཡོད་རེད་བ། རྒན་འདི་གསུངས་པ་ཡིན་ན་བདག་འཛིན་དེ་གི་སངས་རྒྱས་ལ་གྲོགས་བྱེད་ཀྱི་རེད་པ། ད་དཔེར་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་ལ་གེགས་བྱེད་ཀྱི་མ་རེད། འོ་རེད། ད་འདི་ཅི་ངས་འདི་ལ་ཡིན་པ་འགྲེལ་བཤད་རྒྱབ་དུས་ཙང་རྟེན་ཅིང་འབྲེལ་པར་འབྱུང་བའི་འཇིག་ཚོགས་ལ་ལྟ་བའི་བདག་ཟེར་རུ་བྱས་ན་འགྲིག་རེད་ཟེར་བ། ད་ཡིན་ན་ཁོ་ཡང་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་པའི་ཐབས་དེ་འདྲ་ལ་ཕན་ཐོགས་ཀྱི་ཡོད་ར། ཆགས་པས་ཀུན་ནས་བསླངས་ནས་ལས་དེ་བསགས་ཡོད་ར། ཟག་བཅས་ལས་ཟེར་དེ་རུ་ང་བསམ་ཙང་ཨོ་ང་སྐྱེ་བ་ཕྱི་མ་ དམྱལ་བ་ལ་སྐྱེས་ན་འགྲིག་མ་རེད་བསམ་ཞེན་ཆགས་དབང་དུ་ཡོང་གི་ཡོད་ར། ངར་འཛིན་ཤུགས་ཆེ་དབང་དུ་ཡོད་ར། བྱས་ཙང་ཟག་བཅས་ཀྱི་ལས་ཟེར་གྱི་ཡོད་ར། ད་སངས་རྒྱས་ཡས་དེ་དེ་འདྲའི་བསམ་བློ་བཏང་པ་ཡིན་ན་དེའི་བསམ་བློ་དེ་འདྲེན་ཡས་ཡོད་མ་རེད། འདི་ཕར་མེད་པ་བཟོ་གི་རེད་མ་གཏོགས་ང་ཧ་ཟེར་གལ་ཆེ་ཤོས་ཟེར་གཞན་ཟེར་གལ་ཆུང་ཟེར་དཔེ་བདག་དང་གཞན་བརྗེ་པོ་བརྒྱབ་བདག་མེད་རྟོགས་ཞེ་དྲག་བྱེད་དགོས་རེད་བ། དེ་ཡང་ཡུན་རིང་པོ་འགྲོ་ཡ་ལ་ད་སླེབས་ཀྱི་མེད་མ་ཤེས་ཏེ། ཡིན་ནའང་གཞི་གཅིག་ཁོ་སེམས་ཤུགས་དེ་དགོས་ཀྱི་འདུག་བ། དེ་ཡོད་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་འགྲོ་ཡ་དང་ཐར་པ་ཐོབ་ཡ་བསམ་བློ་སྐྱེ་ཐུབ་ཀྱི་འདུག་བ། བྱས་ཙང་ཁོ་བརྒྱུད་པའི་སྒོ་ནས་ནི་ཁོ་ཕན་ཐོགས་བྱེད་འདུག་བ། ད་མཐར་ཐུག་གི་དེ་ལ་ནི་ཁོ་གནོད་པ་ཡོང་གི་ཡོད་རེད། The interesting point here was, this morning, Geshe la made a very interesting point towards the end of his presentation, whereby he said, self-cherishing thought, ངར་འཛིན, at times is important. You know, the ངར་འཛིན is almost immediately negated in the Buddhism. So let's go to ཐབས་མཁས་བློ་གྲོས་ལགས། ཐབས་མཁས་བློ་གྲོས་ལགས་ཁྱེད་རང་ད་ཚན་རིག་སློབ་སྦྱོང་ནང་ནང་ཆོས་ལ་སློབ་གཉེར་གནང་གི་ཡོད་རེད། ཡིན་དུས་ཙམ་པ་ཁྱེད་རང་ཉི་མ་གསུམ་གྱི་བགྲོ་གླེང་འདིའི་ནང་ལོགས་ལ་ཡ་སྙིང་པོར་ཅིག་ག་རེ་བྱུང་སོང་། ད་འདི་དེ་སྔ་ད་ཁྱེད་རང་སློབ་སྦྱོང་གནང་ཡོད་དོ། ཡིན་ནའི་ད་ཚན་རིག་མཁས་པ་དམིགས་བསལ་དེ་དཔེ་སྐུ་མདུན་དབུར་བཞུགས་བྱས་བགྲོ་གླེང་འདི་ཚུགས་དེ་ཁྱེད་རང་ལ་ཡ་ཁེ་ཕན་ཅིག་ག་རེ་བྱུང་སོང་། གསར་པ་ཅིག་ག་རེ་ཤེས་སོང་། ད་འདི་རེད་ཤག་རྩ་བའི་ད་རྒྱུན་ལྡན་ཚན་རིག་གི་ད་ཅིག་གནས་ཚུལ་མང་པོ་ཅིག་གོ་བསྡད་ཡོད་རེད་པ། ཡིན་ནའི་ད་ད་ལྟ་ཁོ་ཚོས་བཤད་ཡོང་དུས་ཙམ་པ་ཡང་གནས་ཚུལ་བྱེ་བྲག་གཅིག་གི་སྒང་ལ་སྤྱིར་བཏང་ཁོ་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་རིགས་དེ་ཁོ་རང་རིགས་གཅིག་རྐང་འཛིན་བྱས་ནས་འགྲོ་བ་ཡིན་ཙང་། སོ་སོ་སོ་སོས་དཔེར་ན་ད་ལྟ་ཉིན་གུང་རྒྱབ་ནས་ཨ་ཅག་ལགས་འདི་ཆ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་སྒང་ནས་བདག་གི་འདུ་ཤེས་སྐྱེ་སྟངས་ཅིག་བཤད་ཡོང་དུས་ཁོ་རང་རང་སྒང་ལ་དམིགས་སུ་འདིར་ནས་ཅིག་རྒྱུ་མཚན་དང་དེ་ཚོ་ཅིག་མི་སྒེར་ར་འཕྲོད་པོའི་ཐོག་ནས་དེ་ནས་ཅིག་འདི་སྒང་ལ་བརྟག་དཔྱད་ཚོད་དཔག་ཞིབ་འཇུག་འགྲེལ་བཤད་ཅིག་དོན་དག་ཆུང་ཆུང་ཅིག་གི་སྒང་ལ་ཡང་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ཡང་ཅིག་ག་རེ་ཟེར་དགོས་རེད། སྤུས་ཚད་དུ་མ་སོང་ན་ཅིག་ཡག་པོ་ཡོད་པའི་བཟོ་འདྲ་བོ་དེ་འདྲས་ཀྱི་དམིགས་བསལ་ཚོར་སྣང་ཡོང་གི་འདུག་ཅིག་ཁོ་སྤམ་བཤད་འདྲ་བོ་ཅིག་མིན་པ་བྱས་ནས་དེ་འདྲས་ཀྱི་ཚོར་སྣང་། འདིའི་ཚོར་བ་འདི་ཡོང་པའི་སྐབས་ལ་ཡ་དཔེར་ན་ནམ་རྒྱུན་མཚན་ཉིད་རིག་པ་ད་ལྟ་གྲུབ་ག་འདྲས་ཅིག་སྦྱངས་གནང་པ་ཡིན་ནའི་ཅིག་སློབ་ཚན་ག་འདྲས་ཅིག་སྦྱངས་གནང་པ་ཡིན་ནའི་ཕྱག་དཔེ་ཁྲིད་གནང་པའི་སྐབས་ལ་ཡ་ཞིབ་འཇུག་གི་ཆ་ཅིག་ཡོང་གི་ཡོད་རེད་པ། རྟགས་གསལ་བཏང་ཡ་འདི་གས་འདི་འདི་ཚོ་ལ་ཡ་ཚུར་ཕན་ཐོགས་ཅིག་ག་རེ་ཡོང་གི་ཡོད་ན། དཔེར་ན་ད་ལྟ་ཁྱེད་རང་གིས་ངས་ད་ཞེ་ས་མ་ཞུས་ཡིན་ན་ཁྱེད་རང་ཧ་ལས་ཡ་གཅིག་འདི་ཁོ་ཚོས་ཞིབ་འཇུག་བྱེད་སྟངས་དང་ཨ་ནི་ཅིག་རིག་པ་མར་བཀོད་སྟངས་འདི་གས་འདི་ཞིབ་ཚགས་པོ་ཞེ་པོ་བྱེད་ཀྱི་འདུག་གསུངས་པ་རེད། ཡིན་དུས་ཙམ་པ་འདི་འདྲའི་ཐོག་ཚུར་སློབ་ཁ་ཚུར་གཞུང་ཆེན་པོ་སློབ་སྦྱོང་བྱས་པ་སྒང་ལ་ཚུར་ལེགས་སྐྱེས་བླང་ཡ་འདི་གས་ཡོད་ན། དང་པོ་འདི་ལ་བློ་སྐྱེད་ལེན་ཡ་དཔེ་ཆ་བཞག་ན་ང་ཚོའི་འདིའི་ནང་ནས་ཆ་བཞག་ན་ཁོ་རང་ཚོ་གི་འགྲེལ་བཤད་སྐྱོན་སྟངས་འདི་ལ་ཅིག་གཟིགས་པ་ཡིན་ན། དཔེ་ཆ་བཞག་ན་ང་རང་ཚོའི་ནམ་རྒྱུན་དཔེ་ཆའི་ནང་ལོགས་ལ་ཁ་ཤས་དཔེ་བཀོད་ཀྱི་ཡོད་རེད་བ། ཡིན་ནའི་དཔེ་བཀོད་ཀྱི་ཡོད་རེད་དེ་ང་ཚོས་ཀྱི་བརྟག་དཔྱད་ཟེར་ཡ་སྐད་ཆ་དེ་བེད་སྤྱོད་བཏང་གི་ཡོད། དཔེ་ཆ་བཞག་ན་ད་ལྟ་ང་ཚོས་འདི་ད་ལྟ་པོ་རོ་ཕེ་སར་ཇོ་སེབ་ད་ལྟ་ལྗད་ལགས་ཀྱིས་ག་རེ་དཔེ་མཚོན་བཀོད་ཡོད་རེད་ཟེར་ན། ང་ཚོས་ནམ་རྒྱུན་རྣམ་འགྲེལ་ནང་ལ་བཤད་ཡ་གི་ཕྱོགས་ཞེན་དོན་དུ་གཉེར་ཕྱིར་དང་ཟེར་ཡ་ཅིག་འདི་ཁོ་རང་གི་ད་ལྟ་འདི་ང་ཚོའི་ཨོ་ལིམ་པིག་གི་རྩེད་མོ་རྩེ་མཁན་ལ་དཔེ་སྦྱར་ནས་འདི་ང་ཚོའི་གི་བསམ་བློའི་བརྟག་དཔྱད། ད་ཚན་རིག་པ་ལ་བསམ་བློའི་བརྟག་དཔྱད་ཟེར་ཡ་ཅིག་བཤད་ཡ་ཡོད། དངོས་སུ་བརྟག་དཔྱད་ཅིག་དང་ཐོག་རེ་ཨེག་སི་པེ་རི་མེན་ཊི་ལབ་དུས་བསམ་བློའི་བརྟག་དཔྱད། འདི་ལ་སྦྱར་ནས་བཤད་ཡོང་དུས་ཙམ་པ་མི་སྒེར་གཅིག་མི་གི་གོ་བརྡ་འཕྲོད་ཡ་དང་སོ་སོ་ཡིན་པ་ཡིན་ན་གཅིག་འདུག་དེ་ག་ནང་བཞིན་ཁ་སང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ང་ཚོས་ད་ལྟ་དཔེར་ན་འདི་ཚད་མ། མངོན་སུམ། རྣམ་འགྲེལ་ནང་གི་ད་ལྟ་ང་ཚོའི་རིག་པ་གཅིག་དཔེར་ན་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་བརྟག་དཔྱད་ག་རེ་བཏང་ཡོད་ཟེར། བྱས་ཙང་ད་འདི་ཚོའི་ཐོག་ནས་ང་ཚོས་རྒྱུན་ལྡན་ང་ཚོའི་ཚད་མ་རིག་པའི་ནང་ལོགས་ལ་ཡང་རྩ་བའི་གི་སྐབས་རེ་ཡང་ཅིག་ལྟ་གྲུབ་རྐྱང་པའི་བཟོ་འདྲ་ཅིག་ཚོར་གི་ཡོད་རེད་དེ། ཡང་ཅིག་དངོས་གནས་ཕ་གིར་བཙལ་ཡོང་དུས་ཙམ་ལ་ཁོ་རང་གི་ཅིག་ཡང་ཅིག་ཚན་རིག་པས་བཤད་པ་ནང་བཞིན་ཚན་རིག་གི་ཐབས་ལམ་ཅིག་འགྲོ་ཡ་ཡོད། ཁོ་རང་ལ་ཅིག་ལམ་ལུགས་ཅིག་དེ་མེད་ན་ནམ་རྒྱུན་ཁོ་རང་ཨ་ལེ་དང་པོ་ལམ་ལུགས་ཁོ་རང་ཚང་མི་འདུག་ཟེར་གི་རེད། ཚོད་དཔག་བྱེད་དགོས་ཡ། དེ་ལ་བརྟག་དཔྱད་བྱེད་དགོས་ཡ། དེ་ལ་ཅིག་ག་རེ་ཟེར་དགོས་རེད་མིན་ནས་གྲངས་ཐོ་ལེན་དགོས་ཡ་གི་འགྲོ་སྟངས་ཅིག་ཡོད་པ། དེ་འདྲའི་ཁ་ཤས་དཔེ་ཚང་གི་ཡོད་པ་དེ་ཁོང་ཚོས་མར་བཤད་ཡོང་དུས་ཙམ་ཨ་ལས་དངོས་གནས་དེ་ཚང་འདུག་ག་བསམ་བསམ། དེ་འདྲའི་ཐོག་ནས་བློ་སྐྱེད་ཞེ་དྲག་ལེན་ཡ་འདུག་ཟེར། ད་མ་གཞི་ཁྱེད་རང་དཔེ་གསུངས་ཡོང་དུས་ཙམ་པ་དཔེ་འདི་དུས་རབས་དང་འཚམ་པའི་དཔེ་ཅིག་ཡིན་སྲིད་རེད་བ། དཔེར་ན་ཤིང་རྟ་དཔེ་ལ་བྱ་ཡ་འདི་གའི་འདི་སྐབས་དེ་དུས་ཤིང་རྟ་གྲགས་ཆེན་པོ་ཡོད་པ་ལ་སོགས་པ། ད་ཤིང་རྟ་འདི་བེད་སྤྱོད་ཆེན་པོ་ཡོད་པ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་ཡང་ཁྱེད་རང་གི་དེ་ངས་རྒན་གྱི་ད་ལྟ་ད་རང་ཞོགས་ཀས་དཔེ་སྦྱར་གནང་པ་གཅིག་འདི་ནམ་རྒྱུན་ཡིན་ན་ཤིང་རྟ་ཚོགས་པ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད། ཅིག་ཕུང་ཚོགས་དེ་ལ་བརྟེན་ནས་ཨ་ནི་ཡུལ་དེ་ངོས་བཟུང་ཚུལ་ཤེས་ཀྱི་ཡོད་རེད། ད་རང་ཞོགས་ཀས་རྒན་གྱིས་ཀམ་པུ་ཊར་ལ་སྦྱངས་སོང་ཟེར། ཡིན་དུས་ཙམ་པ་ཡང་ཁྱེད་རང་གི་འདི་ཏག་ཏག་རེད་ཅེས་ག་འདྲས་བསྡད་ཡོད་ན། Professor Mai, now I come to you. The whole concept of talking about བདག in the Buddhist context is to reduce the negative emotions, right? And ultimately to achieve nirvana or the realization of Buddhahood, something like that. What are the purposes of having all these different concepts of self that you have explained before? What are the main purpose behind that? ད་ལྟ་ངས་བཀའ་འདྲི་ཞུས་དེ་དཔེར་ན་ནང་ཆོས་ནང་བདག་ཅེས་ཅེས་ཞུ་དུས་ཙམ་པ་ཁོ་དམིགས་ཡུལ་གཙོ་བོ་འདི་བདག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཉོན་མོངས་པའི་སེམས་མང་པོ་ཞེ་པོ་ཅིག་མེད་པ་བཟོ་ཐབས་ཀྱི་ཆེད་དུ་རེད། ཨ་ནི་འདི་ད་དུང་ཕར་ཕྱིན་པ་ཡིན་ན་ཐར་པ་ཐོབ་བྱེད་དང་སངས་རྒྱས་ཀྱི་ད་ཐབས་ལམ་ཚོར་ཚུལ་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་ནུབ་ཕྱོགས་ནང་ད་གིན་པོ་རོ་ཕེ་སར་ཁོང་ལ་ཡ་ཅིག་བདག་འདོད་ཚུལ་མ་འདྲ་མང་པོ་ཞིག་གསུངས་སོང་། ད་འདི་གའི་དམིགས་ཡུལ་དེ་ག་རེ་རེད་ཟེར་བཞིན་ངས་འདི་བཀའ་འདྲི་ཞུས་ཡིན། I think there are two answers to that. One answer is very simple. Philosophers, whether they are in India or Tibet or the United States, disagree among each other. And philosophical understanding develops when people who disagree with each other debate each other. That's why we disagree. That's why we have multiple schools. And so some people seriously believe in one view, some people seriously believe in another. When they debate, we learn what the faults of each view are, and we deepen our understanding. That's what philosophers do, no matter where they are. ཨ་ནི་དྲི་བ་འདི་ལ་ལན་གཉིས་ཞུ་ཡས་འདུག་གཅིག་འདི་ད་ལྟ་ལྟ་གྲུབ་སྨྲ་བ་ཟེར་འདི་ལུང་པ་ག་བ་ཡིན་ནའི་ཡོད་རེད་བ། རྒྱ་གར་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ཕ་གི་ཨ་མི་རི་ཀ་ལ་ལྟ་གྲུབ་སྨྲ་བ་ཡོད་རེད། ཨ་ནི་ལྟ་གྲུབ་སྨྲ་བ་ཚོས་ཀྱི་ཨ་ནི་བརྗོད་གཞི་གཅིག་སྒང་ལ་ཨ་ནི་འདོད་ཚུལ་མི་འདྲ་བ་བཟུང་བ་འདི་ལ་བརྟེན་ནས་ཨ་ནི་ནང་ཕན་ཚུན་རྩོད་པ་ཡོང་གི་ཡོད་རེད། ཨ་ནི་རྩོད་པ་བྱུང་བ་འདི་ལ་བརྟེན་ནས་ཡང་སོ་སོའི་གི་ཅིག་གི་ལྟ་ཚུལ་དེ་ཟབ་ཏུ་འགྲོ་ཡ་དང་བློ་སྐྱེད་གསར་པ་རྙེད་ཡ་དེ་འདྲས་ཡོང་གི་ཡོད་པ་སོང་ཙང་ཨ་ནི་ཅིག་གི་བདག་ལྟ་བུར་ཆ་བཞག་པ་ཡིན་ན་ཡང་འདོད་ཚུལ་མང་པོ་འདུག་སླེབས་པ་རེད། ཨ་ནི་སླེབས་པ་དེའི་ཐོག་ནས་ཕན་ཚུན་རྩོད་པ་དང་ཅིག་གི་བདག་གི་གོ་བ་དེ་ཨ་ནི་ཟབ་ཏུ་འགྲོ་བསྡད་པ་དེ་འདྲས་ཅིག་རེད། The second answer, though, is maybe more interesting, and that is one way that we can think of different views about the self is to think of them as useful or skillful for different beings with different problems and different understandings. So normally, for instance, if we're thinking from a Prasangika Madhyamaka viewpoint, we think that our goal is to identify the illusion of self in order to prove that there is no self. And when we investigate བདག, it's in order to prove བདག་མེད. And that's very useful. But, as Geshe-la pointed out this morning, and as you pointed out, sometimes it's important for some people to have a little bit of ངར་འཛིན, a little bit of self-cherishing or self-grasping. That might be true, for instance, if somebody were very depressed, if somebody were convinced that their life was worthless, you might want to try to build up their understanding by saying, "No, no, no, there is something to you," right? དེ་ནས་ལན་གཉིས་པ་དེ་ནི་ཏོག་ཙམ་ད་ང་ཚོ་བསམ་བློ་བཏང་ཆོག་ཡ་བཟོ་འདྲ་ཅིག་ཆགས་ཀྱི་འདུག་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་མི་འདྲ་བ་ག་ཚོད་རེད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་བསམ་བློ་གཏོང་སྟངས་མི་འདྲ་བ་མང་པོ་ཡོང་གི་ཡོད་རེད། བྱས་ཙང་འདི་འདྲའི་གི་ད་བདག་གི་འདོད་ཚུལ་མང་པོ་ཡོད་པ་དེ་ལ་བརྟེན་ནས་ཡང་མི་མི་འདྲ་བ་མང་པོ་ཅིག་ལ་ཕན་ཐོགས་ཡ་ཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་དབུ་མ་ཐལ་འགྱུར་བའི་བདག་གི་སྐོར་ལ་ཅིག་གི་དཔྱད་པ་གནང་ཡོང་དུས་ཨ་ནི་བདག་འཛིན་འདི་ཨ་ནི་འཁྲུལ་ཤེས་ཟེར་ནས་འདྲ་བདག་འཛིན་འདི་ལོག་ཤེས་ཅིག་ལ་ངོས་བཟུང་ནས་ཨ་ནི་དེ་འདྲའི་གི་བདག་འདི་འདུག་མི་འདུག་དཔྱད་པ་བྱས་ནས་མཐའ་མ་བདག་མེད་གཏན་ལ་ཅིག་གི་ཕབ་ཡོང་གི་ཡོད་རེད་བ། ཨ་ནི་འདི་བྱས་ཡོང་དུས་ད་དེ་འདྲའི་གི་གང་ཟག་དེ་ལ་དབུ་མ་ཐལ་འགྱུར་བ་ལྟ་བུ་དེ་ལ་ཨ་ནི་བདག་མེད་ཀྱི་གོ་བ་དེ་གིས་ཏན་ཏན་ཕན་གྱི་ཡོད་རེད་བ། ཡིན་ན་ཡང་མིའི་རིགས་གཞན་པ་དཔེར་ན་ཡི་མུག་གི་ཅིག་མནར་བསྡད་མཁན་གྱི་མི་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོང་ཚོ་ལ་བདག་ ད་སེམས་ཀྱི་དཀའ་ངལ་བྱས་བྱས་དཔེ་མུག་བསྡད་མཁན་དེ་འདྲ་རེད་བ། ལགས་འོང་། ཨ་ནི་ཁོང་ཚོ་ལ་བདག་མེད་ཀྱི་སྐད་ཆ་བཤད་པ་ཡིན་ན་ད་ལྟ་ཡི་མུག་དེ་སྡུག་ཏུ་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་ཨ་ནི་དེ་འདྲའི་གི་གང་ཟག་ལ་ཨོ་ད་སེམས་ཞུམ་དགོས་མ་རེད་ད། ཨ་ནི་ཁྱེད་རང་བདག་ཟེར་ཅིག་ཡོད་རེད། ཨ་ནི་བདག་འདི་གི་གོ་བ་ལེན་སྟངས་འདི་འདྲའི་ཅིག་ལེན་ཡ་ཡོད་རེད་ལབ་ནས་བཤད་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། Moreover, as we learned today from some of the psychologists, and as we also learned from Buddhist philosophy, we seem to have an innate, instinctive self-grasping. And given that we have this innate kind of grasping, there must be some scientific reason for it. There must be some reason that we evolved for that. And what we've learned today by looking at the development of young infants is it's very, very important for young babies to have this kind of sense of self in order to preserve themselves, in order to interact with others, in order to develop a kind of personality. And even if much later on they develop into great philosophers and prove that they have no self, in order to get there, a little bit of ངར་འཛིན may be just what they need. ཨ་ནི་དེ་རིང་ཞོགས་ཀས་གཏམ་བཤད་གནང་མཁན་ནང་ལོགས་ལ་སེམས་ཁམས་ཨ་ནི་ཚན་རིག་པ་ཡོད་རེད། ཨ་ནི་ང་ཚོ་ནང་པའི་ལྟ་གྲུབ་སྨྲ་བ་ཡོད་རེད། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་ཅིག་གི་གསུང་ཡག་ལ་ཨ་ནི་ཚང་མ་ལ་དེ་འདྲས་ཀྱི་ངར་འཛིན་གྱི་ཨ་ནི་སེམས་ཅིག་ཡོད་པ་ཅིག་དང་། དེ་འདྲས་ཀྱི་ངར་འཛིན་གྱི་སེམས་འདི་ད་ཅིག་གི་འཕེལ་འགྱུར་རིག་པའི་ཨ་ནི་འཕེལ་འགྱུར་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། ཨ་ནི་སྐྱེ་དངོས་ཟེར་ནའི་འདྲ་སེམས་ཅན་གྱི་ནང་ལོགས་ལ་དེ་འདྲས་ཀྱི་འཛིན་པ་འཕེལ་ཡ་འདི་ལ་ཁོ་དགོས་པ་ཅིག་ཨ་ནི་ཡོད་པ་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན་བྱིས་པ་དམར་འབྱར་ད་ཅིག་གི་ཁོ་ཚོའི་གི་རྒྱུད་ལ་དེ་འདྲས་ཀྱི་ངར་འཛིན་གྱི་སེམས་ཡོད་པ་འདི་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་སོ་སོ་སྲུང་སྐྱོབ་བྱེད་ཡ་བཟོ་འདྲ་དང་། ཨ་ནི་ཅིག་གི་ཁོ་རང་ཚོ་ཅིག་ཉེན་ཁ་ལས་གཡོལ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བྱ་སྤྱོད་དེ་ཚོ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་བྱིས་པ་དེ་ཡར་འཚར་སྐྱེ་བྱས་ནས་ཨ་ནི་ཆེན་པོ་ཆགས་ཡོང་དུས་ཁོ་ལྟ་གྲུབ་སྨྲ་བ་ཅིག་ཆགས་ནས་བདག་མེད་པ་ཅིག་རྟོགས་སྲིད་པ་རེད་དེ། ཡིན་ནའི་ཁོ་རང་དེ་འདྲས་ཀྱི་བརྒྱུད་རིམ་འགྲོ་ཐུབ་ཡ་དེ་སྔར་བདག་འཛིན་ཅིག་ཡོད་པའི་དབང་གིས་ཨ་ནི་སོ་སོ་སྲུང་སྐྱོབ་བྱས་ནས་ཅིག་འཚར་སྐྱེ་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ནས་རྒན་བཀའ་འདྲི་ཅིག་ཞུ་གི། དེ་ནས་ང་ཚོ་དུས་ཚོད་བྱུང་བ་ཡིན་ན་དྲི་བ་དྲིས་ལན་གཅིག་གཉིས་ཅིག་ཞུ་གི་ཡིན། ད་གིན་རྒན་གྱིས་གསུངས་པ་དེ་ནས་ཚིག་གཅིག་ཚུར་ཡག་པོ་ཞུས་ན། ད་འཛམ་བུ་གླིང་འདིའི་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཨ་ནི་ང་བདག་ཟེར་དེ་ངོས་བཟུང་ཕྱོགས་ནོར་བའི་ཐོག་ནས་ཡོང་གི་ཡོད་རེད་གསུངས་སོང་། དེ་ག་ནོར་འཁྲུལ་ཆེན་པོ་ག་རེ་བྱས་ནས་ཡོང་གི་ཡོད་རེད། ནོར་འཁྲུལ་ཆེན་པོ་དེ་ར། Yeah, my question is that in the reading from Geshe La's own word is that so many of the problems in this world are due to the erroneous, the self-realization of I. So therefore, my question is, how could so many things go wrong like that? ལགས། ད་གིན་ངས་ག་རེ་བྱས་ནས་འདི་གས་ཀྱི་ནོར་འཁྲུལ་འདི་གས་ཆེན་པོ་ག་རེ་བྱས་ནས་ཡོང་གི་ཡོད་རེད། ཨ་ལས་འོ་རེད། ད་ནོར་འཁྲུལ་ཆེན་པོ་དེ་རེད་བ། ད་གིན་ཟེར་ནང་བཞིན་མི་གང་ག་ལ་ཡ་ཅིག་སོ་སོ་གལ་ཆེ་ཤོས་བརྩིས་ཙང་སོ་སོའི་བདེ་བ་སྒྲུབ་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད་ར། དཀའ་ངལ་སེལ་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད་ར། དེ་བརྩི་དུས་ཙང་ནི་གཞན་དག་ལ་ཡ་དེ་ཙམ་གྱི་དེ་མེད་དུས་གཞན་ལ་འཚེ་བ་བྱེད་ཡ་དང་གང་ག་ཡོང་གི་ཡོད་ར། གཞན་དག་ཕར་བཞག་ནས་ཆེ་རུ་ཆེ་རུ་ཅིག་ཕྱིན་བྱས་མི་རིགས་རུ་ཅིག་བྱས་བྱས་སུ་ཡིན་ནའི་མེད་པ་བཟོ་བཞག་པའི་བསམ་བློ་འཁོར་ཐུབ་འདུག་རེད། ང་ཚོ་གཅིག་བྱེད་དུས་ད་རེད། དེ་འདྲ་མང་ཞིག་ལ་བཟོ་གི་ཡོད་རེད། གཞན་དག་གང་མེད་པ་བཟོ་གི་ཡིན་ཟེར་གི་ཡོད་ར། སོ་སོ་བསྡད་ཡོད་གཞན་དག་གང་མེད་པ་བཟོ་གི་ཡིན་ཟེར་གི་ཡོད་རེད་མ་གཏོགས་འདི་འདྲའི་དགོས་ཡ་ཟེར་གི་ཡོད་མ་རེད་བ། ས་ཁོ་བསམ་བློ་བཏང་ཆོག་གི་ཚད་རུ་ཅིག་མེད་པ་རེད། ང་གལ་ཆེན་པོ་ཡིན་ཟེར་ཡིན་པ་བྱས་ཁྱེད་རང་གལ་ཆེ་བ་མེད་ཟེར་གཅིག་ལ་ཡ་ག་ཚད་གལ་ཆེན་པོ་ཡིན་ནའི་ད་དགོས་མཁོ་འདུག་སྟེ་བྱུང་ནས་འགྲིག་རེད་མ་གཏོགས་མི་གཞན་དག་བསད་དགོས་ཡ་ད་གལ་ཡོད་མ་རེད་བ། ད་ཡིན་ནའི་ང་ཚོ་གལ་ཆེ་བ་ཡིན་ཟེར་དུས་ད་ང་ཚོ་གལ་ཆེན་ཅིག་བཞག་བྱས་ནས་གཞན་དག་གང་ག་དེ་དགྲ་རུ་ཕྱིན་པའི་བཟོ་འདྲ་ཞིག་བཞག་རེད་བ། ང་དེ་མཐུན་གྱི་མེད། ཡང་ན་ང་ལ་སྐྱོན་ཆེ་གི་ཡོད། ཡང་ན་ངས་ཁྱོད་ཚོ་གལ་ཆེ་གི་མེད། མཐོང་ཆུང་རབ་བྱས་བྱས་ཁེ་ཕན་དེ་ལེན་བྱས་མེད་བཟོ་ཡ་བསམ་བློ་ད་འཁོར་གྱི་ཡོད་ར། ཟེར་ཁོ་དེ་འདྲས་སོང་ཙང་ཉེན་ཁ་གང་གི་ཡོང་གི་ཡོད་ར། སོ་སོ་ཚོད་དཔག་ནང་བཞིན་སོ་སོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་ཚོར་བ་དེ་འདི་གཞན་དག་དོན་དུ་ཡོད་མ་རེད། ལགས་རེད། རྒན་འོ་དེ་ངས་བཀའ་འདྲི་ཞུ་ཡ་དེ། ངང་ངམ་ཤུགས་ཤུགས་ཀྱིས་ང་ཚོའི་སེམས་ནང་འདི་ནོར་བསྡད་པ་དེ་ག་རེ་བྱས་ནས་ཡོང་ན། ངང་ངམ་ཤུགས་ཤུགས་ཀྱིས་ང་ཚོའི་སེམས་ནང་ལ་ཡ་ང་ལས་གཞན་དེ་གལ་ཆེ་རེད་ཟེར་ཡ་སེམས་དེ་ག་རེ་བྱས་ནས་མེད་པ་ཡིན་ན། འོ་རེད་དེ། དེ་ད་གོམས་པའི་དབང་གིས་ཟེར་བ་ར། ང་རང་ཚོ་ནི་གོམས་པའི་དབང་གོམས་འདྲིས་ཁོ་རང་དེ། གོམས་པའི་དབང་གིས་སྐྱེ། ཨེ་རྒན་འདི་སྐྱེ་བ་སྔ་ཕྱི་མ་ཐོན་སྔ་ཕྱི་ལ་འདི་འགྲེལ་བཤད་རྒྱག་ཡ་ཡོད་མ་རེད་པ། ད་སྐྱེ་བ་སྔ་ཕྱི་མེད་པ་རེད་ཟེར་ཡིན་ན། ང་ཟེར་དེ་ཤུགས་ཆེ་ཤོས་ཤིག་ཡོད་ར། ཨ་ནི་ངའི་ཟེར་ད་སོ་སོའི་དོན་དག་སྒྲུབ་ཡ་དེ་དང་དཀའ་ངལ་སེལ་དེ་གལ་ཆེ་ཤོས་བརྩི་ཡོད་ར། དེ་བརྩིས་ཙང་ནི་གཞན་དག་མཐོང་ཆུང་བྱས་ད་དེ་ཡོང་གི་ཡོད་རེད་ཟེར་དེའི་དབང་གིས་ཡོང་བསྡད་ཀྱི་འདུག་བ། ལགས་ལགས་སོ། དེ་ནས་ང་ཚོ་དེ་བཀའ་འདྲི་ཞུ་མཁན་ཡོད་ན་ངས་ཕུལ་གྱི་ཡིན། ཨ་ནི་བཀའ་འདྲི་ཞུ་མཁན་ཡོད་ན་ཕྱག་ཅིག་བརྐྱང་རོགས་གནང་། ཨ་ནི་དུས་ཚོད་ཅིག་ཕུལ་གྱི་ཡིན། རྒན་དེ། རྒན་དེ་ཕེབས་རོགས། ཕ་ནས་རྒྱབ་ལོགས་ནས་ཚུར་དེ་ཕེབས་རོགས་བྱེད། དེ་པ་ར་དེ་ལ་ཡ་དེ་ཁྱེད་རང་གསུངས་གནང་དང་། ཁྱེད་རང་གི་ནང་ཆོས་ནང་ལོགས་ལ་ཐབས་མཁས་བློ་གྲོས་ལ་ཁྱེད་རང་གསུངས་གནང་བ་ཡིན་ན། ཅིག་ནུབ་ཕྱོགས་དང་དེའི་བར་འདོད་ཚུལ་མ་འདྲ་གཉིས་ཡོང་གི་འདུག་ཨ། ལགས་རེད། འདོད་ཚུལ་མ་འདྲ་གཉིས་དེ་ད་ནུབ་དེ་ད་ལྟའི་གོང་ལ་པོ་རོ་ཕེ་སར་གྷ་ཧྥི་རི་གསུངས་ནང་བཞིན་འདོད་ཚུལ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། ལགས་རེད། དེ་དུས་ཙམ་པ་ཁྱེད་རང་ག་རེ་བྱས་ནས་དཔེར་ན་ནུབ་ཕྱོགས་པའི་བདག་ངོས་བཟུང་ཕྱོགས་དང་ཁ་སོ་བདག་ལ་ཡ་ད་ཅིག་གདོང་ལེན་བྱེད་སྟངས་དང་ནང་ཆོས་བདག་གདོང་ལེན་བྱེད་སྟངས་འདིའི་བར་ལ་ཁྱད་པར་ག་རེ་གཟིགས་ཀྱི་འདུག་ཁྱེད་རང་། ཁྱད་པར་ཆེ་ཤོས་དེ་ད་དང་པོ་བདག་ངོས་འཛིན་བྱེད་སྟངས་སོ་སོའི་ཐབས་ལམ་ཁོ་རང་ལོགས་ཀ་ཆགས་ཡོད། ལགས། དཔེར་ན་ང་ཚོས་ཧྲོབ་ཙེ་རེ་བཤད་ཡོད་ན་ང་ཚོས་ཀྱི་བདག་ད་ཅིག་ལབ་དུས་ཙམ་ལ་ལྟ་གྲུབ་ཀྱི་ཐོག་ནས་མར་ཞེ་པོ་ཅིག་གཏིང་ཟབ་པོ་བསམ་བློ་བཏང་ནས་མི་སྒེར་ཅིག་གཞི་རྩའི་འདྲ་བོ་ཅིག་སྒང་ལ་བབས་བྱས། ད་ཡིན་ནའི་ད་ལྟ་ཅིག་ང་ཚོའི་སེམས་ཁམས་རིག་པ་དེ་ཚོ་གི་ད་ལྟ་ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ཚོས་ཁོ་གཞི་རྩའི་ད་རྩ་བའི་ད་ཅིག་ཁོ་ཚན་རིག་གི་ལུགས་ཅིག་སོང་བ་ཡིན་ཙང་མིག་མཐོང་ལག་ཟིན་གྱི་ཆ་ནས་ཁོ་ཕ་གིར་མང་པོ་ཅིག་བསྟན་དགོས་པ་ཡིན་དུས་ཙང་ལ་ཡ་ ཅིག་གསལ་པོ་ངོས་འཛིན་གསལ་པོ་ཡོད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་དབང་རྩའི་ཚན་རིག་གི་ཐོག་ནས་བདག་ངོས་འཛིན་བྱེད་ཡ་དེ་བྱས་ཏེ། ད་ང་ཚོས་འདུག་སེ་བལྟས་པ་ཡིན་ན་ང་ཟེར་ཡ་གི་འདུ་ཤེས་སྐྱེ་སྟངས་དང་འདི་འདྲས་ངོས་འཛིན་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་ཡོད་རེད། ཡིན་ནའི་བྱེད་དགོས་པའི་རྒྱུ་མཚན་གནད་འགག་དེ་ག་རེ་ཡོད་རེད་ཟེར་ན། ཚན་རིག་གི་ཐབས་ལམ་ཟེར་ཡ་དེ་ལ་ཡ་ཅིག་མངོན་གསལ་དོད་པོའི་ཐོག་ནས་ཅིག་སོ་སོས་བྱས་པ་ཙམ་མ་ཡིན་པར་བསྐྱར་དུ་བསྐྱར་དུ་བྱེད་དུས་གཅིག་པ་ཡོང་ཡ་དེ་ཐུན་མོང་གི་ཐོག་གི་ལྟ་ཚུལ་གསལ་པོ་དགོས་ཀྱི་ཡོད་དུས། ཁོ་གཅིག་པའི་ཞུ་བའི་མི་གི་ཅིག་གཏིང་ཟབ་པོ་ཞུ་དེ་འདྲའི་ཐོག་འགྲོ་ས་གི་ཡོད་མ་རེད། བྱས་ཙང་འོ་དེའི་གི་ཁྱད་པར་ཞེ་དྲག་བཟོ་གི་ཡོད། ལགས་ལགས་སོ། རྒན་གསུང་རོགས་གནང་། ད་ནི་ངས་དྲི་བ་དེ་ཅི་ཡང་པྲོ་ཕེ་སར་ལ་སོང་ན་ངས་དྲི་ཞུ་ཡ་ཡིན། ཨ་ནི་དེ་ག་བྱས་ན་ད་ལྟ་བདག་འདོད་སྟངས་དེ་ལ་སྤྱིར་བཏང་ད་ལྟ་ནུབ་ཕྱོགས་ཚན་རིག་པ་རྣམས་ཀྱིས་ནི་བདག་འདོད་སྟངས་དེ་ལ་བདག་ཁག་མི་འདྲ་བ་བཞི་ཙམ་འདྲ་བོ་དེ་ནས་དེ་ཡིན། ད་ལྟ་ཐ་མ་དེ་ལ་བརྗོད་པའི་བདག་ལབ་ཡ་དེ་འདུག་དེ་དང་ཨ་ནི་ཐལ་འགྱུར་བའི་ཨ་ནི་ད་ལྟ་བདག་འདོད་སྟངས་དེ་སྤྱིར་བཏང་བཏགས་དོན་བཙལ་བའི་བདག་འདོད་སྟངས་དེ་ཨ་ནི་མཚུངས་པ་འདྲ་བོ་རེད། དེ་འདྲ་འདྲ་བོ་གསུངས་སོང་། དེ་འདྲ་ཡིན་ན་ཨ་ནི་ག་ད་ལྟ་སྤྱིར་བཏང་ཐལ་འགྱུར་བ་ལ་བདག་འདོད་སྟངས་དེ་རྟོག་པས་བཏགས་པ་ཙམ་གྱི་བདག་འདོད་ཡོད་མ་གཏོགས་སྤྱིར་བཏང་རང་ངོས་ནས་གྲུབ་པ་དེ་ཡོད་མ་གཏོགས་རྟོག་པས་བཏགས་པ་ཙམ་གྱིས་ཨ་ནི་ཡོད་པ་ཞིག་ད་བཞག་ཐུབ་ཀྱི་རེད། འཇོག་ཐུབ་ཀྱི་རེད། དེ་བྱས་ནས་བདག་དེ་འཇོག་ཐུབ་ཀྱི་རེད་ཟེར་ལ། དེ་ཡིན་དུས་ད་ལྟ་ཨ་ནི་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ལ་ཨ་ནི་ད་ཡུལ་ག་རེ་ཕར་བཙལ་བ་ཡིན་ན་བཏགས་དོན་བཙལ་བའི་ཚེ་ན་ད་ཡུལ་རྙེད་དུ་ཨ་ནི་རྙེད་ཡ་དེ་མི་འདུག་ལབ་དུས་སྐབས་སུ་ཨ་ནི་ད་ལྟ་ཕར་ཚུར་དེ་ལ་ཨ་ནི་ད་ལྟ་ག་རེ་ལབ་དེ་ང་ཚོ་མ་ཚོར་ན་ད་ཡུལ་དེ་ངོས་ནས་ཨ་ནི་མེད་པ་ལྟར་ཆགས་དུས་སྐབས་སུ་དེ་ལ་ཨ་ནི་བཏགས་དོན་བཙལ་བའི་སྒོ་ནས་ཡུལ་འཇོག་སྟངས་འདྲ་བོ་ཞིག་ཨ་ནི་ནུབ་ཕྱོགས་ཚན་རིག་པ་ནས་ག་འདྲ་འཇོག་གི་ཡོད་དམ་ཟེར་དེ་འདྲ། ད་དེ་རྒན་ཐབས་མཁས་བློ་གྲོས་ལགས་ཁྱེད་རང་གཅིག་གསུངས་དང་། དྲི་བ་དེ་ག་འདྲ་ཟེར་གོང་ད། ད་ལྟ་ད་ཐལ་འགྱུར་བའི་འདོད་སྟངས་ད་རྒན་གྱིས་མཁྱེན་གྱི་རེད་བ། ད་དེ་བྱས་ཨ་ནི་ད་ནུབ་ཕྱོགས་ཚན་རིག་པ་རྣམས་ཀྱིས་ད་བདག་འདོད་སྟངས་དེ་ལ་ཁག་དེ་ནི་མ་འདྲ་བ་མང་པོ་ཞིག་ནང་ཅིག་བཞག་ནས་ད་ཐ་མ་དེ་ལ་ག་རེ་ཟེར་བརྗོད་པའི་བདག་ལབ་ཡ་འདོད་ཀྱི་རེད་ཟེར་གསུངས་སོ། བརྗོད་པའི་བདག་འདོད་ཡོད་ཟེར། འོ་དེ་གསུང་སྟངས་དེ་ག་རེ་ཟེར་བརྗོད་པའི་བདག་འདོད་སྟངས་དེ་ལ་ཡང་ཨ་ནི་ཐལ་འགྱུར་བ་དང་ད་བདག་འདོད་སྟངས་མང་ཆེ་བ་མཐུན་པ་འདྲ་བོ་ཞིག་ཨ་ནི་ཆགས་ཀྱི་རེད། གཅིག་པ་གཅིག་རྐྱང་ན་མ་ཡིན་ན་མཐུན་པ་འདྲ་བོ་ཆགས་ཀྱི་རེད། དེ་ཡིན་དུས་ད་ལྟ་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ལ་ག་རེ་གསུངས་རེད། བཏགས་དོན་བཙལ་བའི་ཚེ་དུས་སྐབས་སུ་ཡུལ་དེ་ག་རེ་ཡིན་ན་ད་ང་ཚོར་མ་སོང་རྙེད་མེད་པ་འདྲ་བོ་ཆགས་ཀྱི་རེད། ད་དེའི་སྐབས་སུ་ཨ་ནི་ཡུལ་དེ་འདྲ་ཅིག་ཡོད་རེད་ཟེར་ལབ་ཡ་དེ་ཨ་ནི་ད་ག་འདྲ་འདྲ་བོ་འཇོག་ཐུབ་ཀྱི་རེད། འཇོག་སྟངས་འདྲ་བོ། རེད། ད་100%ད་ཤེས་ཐུབ་མ་རེད། རྒན་ཁོ་ཚོས་འགྲེལ་བཤད་རྒྱག་སྟངས་བྱས་ན་ད་ལྟ་བརྗོད་པའི་བདག་ཟེར་ཡ་དེ་གཅིག་ང་ཚོས་བཙལ་ན་རྙེད་ཡ་མེད་པ་བྱས། གཅིག་ཁོ་རྟོག་པས་བཏགས་ཙམ་དང་གཅིག་ཆ་ནས་བཞག་གི་འདུག་བ། ཡིན་ན་ཡང་རྟོག་པས་བཏགས་སྟངས་ཀྱི་འགྲེལ་བཤད་དེའི་ཐོག་ལ་གཅིག་མི་འདྲ་བ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཁོ་ཚོས་ཀྱི་ད་ལྟ་རྟོག་པས་བཏགས་པའི་བདག་ཟེར་ཡ་དེ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། གཅིག་སྤུ་གུ་ཆུང་ཆུང་དང་དེ་ཚོ་ལ་མེད་བསྡད་ཡ་ཅིག་དུད་འགྲོ་དང་དེ་ཚོ་ལ་མེད་བསྡད་ཡ་ཅིག་འདི་ལྟ་གྲུབ་རང་གི་བཤད་སྟངས་རེད་བ། ད་ང་ཚོས་དངོས་ཁམས་ཚན་རིག་གི་ད་ལྟ་ཅིག་ད་ལྟ་ང་ཚོ་འདི་ཚད་རྡུལ་དངོས་ཁམས་ཚན་རིག་Quantum Mechanics ནང་ལ་བཤད་ཡ་འདི། བཙལ་ན་རྙེད་ཀྱི་མི་འདུག་ཟེར་ཡ་དེ་ད་རྦད་ཐག་ཚད་ཐག་ཉེ་པོ་རང་ད་ཨ་ཡིན་བསམ་གི། ང་རང་བསམ་བློ་བཏང་སྟངས་བྱས་ན། ཨ་ནི་ཁོ་ཚོས་ཀྱིས་ད་གིན་འགྲེལ་བཤད་བྱེད་ཀྱི་འདུག་བ། ད་ཁོ་ཚོས་ཀྱིས་བཙལ་ན་རྙེད་ཀྱི་མི་འདུག་ཟེར་ཡ་དེ་དཔེར་ན་འོད་ཀྱི་འདྲ་བོ་ཅིག་འོད་དང་དེ་ཚོ་ཨ་ནི་གཞི་རྩའི་ནང་ལོགས་ལ་ཐོག་ཅིག་རླབས་ཀྱི་རྣམ་པ་ཐོན་སྟངས། རྡུལ་གྱི་རྣམ་པ་ཐོན་སྟངས་དེ་ཚོའི་ཐོག་ལ་མཐའ་གཅིག་ཏུ་འགྲེལ་བཤད་བརྟན་པོ་ཞིག་རྒྱག་མ་ཐུབ་པ། དེ་འདྲས་ཅིག་བཤད་བསྡད་ཡོད། ད་བརྗོད་པའི་བདག་བཤད་མཁན་དེ་ནུབ་ཕྱོགས་ལྟ་གྲུབ་ཀྱི་རེད་མ་གཏོགས་ཅིག་ལས་དངོས་ཁམས་རིག་པའི་གི་བཤད་སྟངས་མ་རེད། ལགས་ལགས། དེ་ད་དེ་ཁོ་རང་ནང་ལོགས་ཐོག་མི་འདུག་ཆ། རྒན་འདི་ཐོག་སྣོན་པ་གསུང་ཡ་མཁན་ཡོད་ན། འདི་ཐོག་སྣོན་པ་གས་གསུང་ཡ་ཡོད་ན་མཁན། ག་རེ་ཐོག་ལ། ད་ལྟ་འདི་ཡུལ་བཞག་སྟངས་ཐོག་ད་ཐལ་འགྱུར་བའི་བཏགས་དོན་བཙལ་ན་རྙེད་མེད་ཟེར་དེ་དང་ནུབ་ཕྱོགས་ད་ལྟ་ཚན་རིག་པའི་རེད་བ། Quantum Physics དངོས་ཁམས་ཚད་རྡུལ་དངོས་ཁམས་རིག་པའི་ཐོག་ནས་བཏགས་དོན་བཙལ་ན་རྙེད་མེད་ཟེར་དེ་གཉིས་བར་ལ་ཡ་ཅིག་ད་འདྲ་པོ་འདྲ་པོ་ཡོད་ཀྱི་ར། ད་གིན་ང་ཚོ་ནུབ་ཕྱོགས་ཀྱི་བདག་འདི་ཚོ་བཤད་དུས་ཙང་ཐལ་འགྱུར་བ་དང་འདྲ་པོ་འདྲ་པོ་ཡོད་པ་ཟེར་ཟེར་གསུང་གི་འདུག་བ། ཙང་ཡིན་ནའི་ཁོ་ད་རྟོག་པས་བཏགས་སྟངས་དང་ཨ་ནི་ཅིག་ཡུལ་རང་ངོས་ནས་མེད་སྟངས་དང་དེ་འདྲའི་ཁོ་གནས་ཚུལ་དངོས་གནས་དེ་ག་འདྲས་རེད་འདུག་དེ་བལྟ་དགོས་རེད་མ་གཏོགས་ཚིག་ཁོ་རང་མཐུན་ན་ཡང་དོན་དེ་མཐུན་པའི་ངེས་པ་ཡོང་གི་འདུག་བ། ཚིག་དེ་ལོགས་ཀ་བེད་སྤྱོད་བྱས་པ་ཡིན་ན་དོན་དག་དེ་ལོགས་ཀ་ཡིན་པའི་ངེས་པ་ཡོང་གི་འདུག་བ། ཚིག་འདི་བེད་སྤྱོད་བྱེད་ས་གི་དོན་དག་དེ་རྟོག་པས་བཏགས་པ་རེད་ཟེར་ཏེ་སོ་སོས་བསམ་བློ་བཏང་བ་རེད་ཟེར་ཟེར་གྱི་ཡོད་ན་དོན་དག་དངོས་གནས་དེ་བསམ་བློ་བཏང་བ་དེ་ལ་བསམ་བློ་བཏང་ད་མཐུན་མ་མཐུན་ལྟ་ཡ་ཟེར་རེད་མ་གཏོགས་ཚིག་མཐུན་ན་མཐུན་པའི་ངེས་པ་ཡོད་མ་རེད། ཚིག་མི་མཐུན་ན་དོན་མི་མཐུན་པའི་ངེས་པ་མི་འདུག་ཚིག་ཟེར་ཡ་དེ་ཁོ་སོ་སོས་ག་བ་དོན་དག་ག་རེ་ལབ་གི་ཡོད་པ་ཟེར་དེའི་ལབ་སའི་དོན་དག་དེ་ངོ་འཕྲོད་པ་བྱས་ནས་ཨ་ནི་མཐུན་མ་མཐུན་ལྟ་ཡ་ཟེར་རེད། དེ་དེ་རིང་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་30་ཐམ་པ་འདིའི་ཉི་མ་གསུམ་པའི་བརྗོད་གཞི་གཙོ་བོ་དེ་བདག་ཡིན་དུས་ཙམ་པ་བདག་དང་ད་བརྗོད་གཞི་འདི་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་ཞུ་ཡུལ་གཙོ་བོ་དགེ་བའི་བཤེས་གཉེན་ཆེན་མོ་རྒན་ཡེ་ཤེས་ཐབས་མཁས་མཆོག་དང་ཨ་ནི་ད་ལྟ་འདི་གོང་ལ་ཕེབས་ཟིན་པ་སི་མིཐ་དང་ཡེལ་མཐོ་རིམ་སློབ་གྲྭ་གཉིས་ཀའི་སློབ་དཔོན་ཇེ་གྷར་ཕིལ་ཌི། དེ་ནས་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭའི་ནང་ལ་ཡ་ད་ཚན་རིག་བོད་ཡིག་ནང་ཚུར་བསྒྱུར་བའི་ཡིག་སྒྱུར་ཞབས་ཕྱི་ཞུ་མཁན་བརྩོན་འགྲུས་བསམ་འཕེལ་ལགས། ཨ་ནི་སེ་ར་བྱེས་ཀྱི་ཚན་རིག་གི་སློབ་གཉེར་གནང་མཁན་དང་ཨ་ནི་ད་ལྟ་དམིགས་བསལ་ད་ལོ་མང་པོའི་རིང་ལ་ཚན་རིག་སློབ་གཉེར་གནང་ཟིན་པ་རྒན་ཐབས་མཁས་བློ་གྲོས་ལགས། རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་མགྲོན་རྣམ་པ་དང་སྐལ་ལྡན་བློ་གྲོས་ལགས་ཐུགས་རྗེ་ཆེ། དེ་རིང་གི་གསར་འགྱུར་གཙོས་པའི་གི་ལས་རིམ་ཆ་ཚང་ཞུ་ཚར་བ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བཞུགས།